ད་གསུང་སྒྱུར་བྱས་དེ་སྤྱིར་བཏང་ཁག་པོ་ཞེ་པོ་རེད། གནས་ཚད་མཐོ་པོ་དགོས་རེད་རོ། ལས་སླ་པོ་ཞེ་དྲག་ཡོད་མ་རེད། ད་འདི་ཡང་འདུག་སེ་ལྟ་ན་ལས་སླ་མདོག་ཁ་པོ་འདུག་ཨ། གསུང་སྒྱུར་ཐེབས་ཆག་ཅིག་བྱེད་ཀྱི་ཡིན་ན་ད་ཨ་ནི་འགྲིག་འགྲོ་རེད། ཡ་གསུང་སྒྱུར་གནས་ཚད་མཐོ་པོ་བྱེད་ཡ་དེ་དཔེ་ཁག་པོ་དགོས་རེད། གང་ཡིན་ཟེར་ན་གསུང་པ་པོ་དེ་མཁས་དབང་དེ་འདྲ་ཡིན་ན། ད་ཁོང་གི་མི་མཁས་དབང་གི་ཨ་ནི་ཁོ་རང་གནས་ཚད་ག་རེ་ཡོད་ནའི་འདི་ཐོག་ནས་གསུང་དགོས་རེད་བ། ཨ་ནི་གསུང་སྒྱུར་བྱེད་མཁན་དེ་གིས་འདི་མགོ་ཚོས་དགོས་རེད་དང་པོ། དེ་གསུང་པ་པོ་དེ་གིས་གསུང་སྒྱུར་གསུང་བཤད་གནང་མཁན་ཅིག་ཡོད་རེད་བ། གསུང་བཤད་ཡིན་ནའི་རེད། ཆོས་གསུང་མཁན་ཡིན་ནའི། ཨ་ནི་ནང་ཆོས་དཔེར་ན་གསུང་མཁན་ཡིན་ན་ནི་ཨ་ནི་མདོ་དང་སྔགས་ཀྱི་ཆོས་ཚུལ་དེ་ཚོ་ཟབ་པོ་ཞེ་པོ་ཡོད་རེད་བ། བདེན་གཉིས་དང་བདེན་བཞི་ཟེར་མཁན་འདྲ་བོ་དེ་འདྲ་དང་ལམ་གྱི་རྣམ་གཞག་དེ་ཚོ་ཟབ་པོ་ཞེ་པོ་ཡོད་རེད། དེ་ཚོ་ཨ་ལས་དང་པོ་སོ་སོ་གསུང་སྒྱུར་བྱེད་མཁན་དེ་གིས་རོབ་ཙམ་ད་ལྟ་གསུང་པ་པོ་བླ་མ་གི་གནས་ཚད་འདི་ག་ཙམ་མེད་པ་ཡིན་ནའི་ཚིག་གི་འགྲོ་སྟངས་དེ་འདི་འདྲ་བོ་ཅིག་ད་ཧ་གོ་དགོས་པ་རེད། དེ་ཧ་མ་གོ་ན་ནི་ཡང་མར་གསུང་དུས་མགོ་སྐོར་ཚུད་མ་རེད་བ། ད་ག་ནང་བཞིན་དཔེར་ན་དེང་དུས་ཀྱི་སློབ་སྦྱོང་དེ་འདྲའི་ཐོག་ལ་གསུང་བཤད་གནང་མཁན་དེ་འདྲ། བོད་ཡིག་དེ་ཚོ། བོད་ཡིག་དེ་སྐོར་ལ་དྲངས་མ་རེད། དབྱིན་ཇི་དེ་སྐོར་ལ་དྲངས། འོ་དེ་བྱས་ནས་བྱས་ཙང་གསུང་སྒྱུར་གནང་ཡ་དེ་ལས་སླ་པོ་ཡོད་མ་རེད། ཁག་པོ་ཡོད་རེད། ཡིན་ནའི་རྣམ་པ་ཚོ་ངའི་སེམས་ཤུགས་བཅག་དགོས་མ་རེད། ད་རྣམ་པ་ཚོ་གསུང་སྒྱུར་གནང་ཡ་འདུག་སློབ་སྦྱོང་གནང་བ་དེ་རྦད་དེ་ང་རང་ངོས་ནས་ཆ་ན། རྣམ་པ་ཚོ་ལ་ཞེ་དྲག་གི་འདི་ཡོད་ད་ག་སོ་རེད། རྗེས་སུ་ཡི་རང་དང་། ཨ་ནི་བསྔགས་བརྗོད་ཞུ་ཡ་དང་ཨ་ནི་ཡག་པོ་རེད་ཞུ་ཡ་ཡིན། མ་གཏོགས་ཡང་ངས་འཇོན་གི་མ་རེད། སེམས་ཤུགས་བཅག་ཐབས་དེ་འདྲ་བྱེད་དགོས་མ་རེད། ད་སེམས་ཤུགས་སྤར་ཡ་དོན་དག་ལ། སེམས་ཤུགས་སྤར་སྟངས་ལ་གཉིས་ཡོད་རེད་བ། དེ་ལས་སླ་པོ་ཡོད་རེད་ལབ་ནས་སྤར་སྟངས་གཅིག་དང་ཁག་པོ་ཡོད་རེད་ལབ་ནས་སྤར་སྟངས་གཅིག་ད་ངས་གི་རྣམ་པ་ཚོ་དངོས་གནས་མགོ་ཚོས་པ་བྱེད་ཀྱི་ཡིན་ན། ད་ཁོ་དངོས་ཡོད་གནས་ཚུལ་དེ་བཤད་དགོས་དུས་ཏིས་སྡུག་ས་ནས་བཤད་ན། ཨ་ནི་ད་དེ་ནང་བཞིན་གྱི་སོ་སོའི་གི་ག་ལབ་དགོས་རེད། གྲ་སྒྲིག་ཡིན་ནའི་འདི་ནང་བཞིན་གནང་གི་རེད་བ། ཡང་ལས་སླ་པོ་ཧོབ་ཅིག་ཡོད་རེད་ཞུས་ཡིན་ན། ལས་སླ་པོ་ཡོད་རེད་བསམ། ཨ་ནི་གཞུག་མ་དེ་ག་ཚོད་རེད། དངོས་གནས་བྱེད་དུས་སྐབས་སུ་འདི་ལས་སླ་པོ་མེད་པ་ཆགས་གོ། ཨ་ནི་འོ་ད་འདི་ང་ཡོང་ས་མ་རེད་དེ་འདྲ་བསམ། དེ་འདྲ་བསམ་པ་དེ་འདྲ་བྱུང་བ་ཡིན་ན། ཨ་ནི་ཡང་དཀའ་ལས་བརྒྱབ་པ་དེ་ཆོ་མེད་པ་ཆགས་འགྲོ་ར། འོ་དེ་འདྲ་རེད། བྱས་ཙང་གསུང་སྒྱུར་གནང་ཡ་དེ་གནས་ཚད། སྤྱིར་བཏང་གནས་ཚད་མཐོ་པོ་འདི་བྱས་ནས་ང་ཚོ་བོད་པའི་ལུགས་སྲོལ་ཅིག་ག་ཚོད་རེད། ལུགས་སྲོལ་ནང་ལ་ལུགས་སྲོལ་ཟེར་བ་རེད། ད་གསུང་རྒྱུན་བོད་པའི་རིག་གཞུང་ནང་ལ་ལོ་ཙཱ་བ་ཟེར་ལབ་ན། སྔོན་མ་གི་བོད་ཀྱི་ལོ་ཙཱ་བ་ལབ་ན་མཐོང་ཞེ་པོ་ཅིག་བསྔགས་བརྗོད་ཆེན་པོ་དང་། ཨ་ནི་དེ་ལ་བསྟོད་བསྔགས་དང་དེ་འདྲ་ཞེ་པོ་ཕུལ་གྱི་འདུག་ལོ་ཙཱ་བ་ཀ་བ་དཔལ་བརྩེགས། ཅོག་རོ་ཀླུ་ཡི་རྒྱལ་མཚན་ཞུ་མཁན་འདྲ་བོ་དང་། ལོ་ཆེན་རིན་ཆེན་བཟང་པོ་ཞུ་མཁན་འདྲ་བོ། ད་བོད་པའི་ལོ་ཙཱ་བ་སྐད་གྲགས་ཆེན་པོ་དེ་འདྲ་མང་པོ་བྱུང་བ་རེད། ཨ་ནི་དགེ་འདུན་ཆོས་འཕེལ། ད་ལོ་ཙཱ་བ་ཉེ་དུས་ཀྱི་ལོ་ཙཱ་བ། མདོ་སྨད་པ་དགེ་འདུན་ཆོས་འཕེལ་ཞུ་མཁན་འདྲ་བོ། དེ་གི་ཚང་མ་གནས་ཚད་དཔེ་མཐོ་པོ་རེད། ད་དཔེར་ན་གཞན་པར་ཆ་བཞག་ན་ལོ་ཙཱ་བ་རྣམ་པ་ཚོས་བསྒྱུར་བཞག་རྒྱུ་དཔེ་ཆ་དེ་གས་དེ་དེང་སང་ད་མདོ་བཀའ་འགྱུར་བསྟན་འགྱུར་དང་ནི་ང་ཚོའི་ཅིག་གསུང་རབ་པོ་ཏི་དེ་འདྲ་མང་པོ་འདུག་བ། དེ་ཚོ་མར་ཀློག་དང་དང་པོ་བསྒྱུར་རྒྱུ་དེ་ཕ་གིའི་དོན་དག་ཕར་བཞག་བོད་ཡིག་ཁོ་རང་ཞེ་པོ་ཡག་པོ་འདུག་བ། བྱས་ཙང་བོད་ཡིག་ཁོ་རང་གནས་ཚད་མཐོ་པོ་བྱས། ཨ་ནི་འདི་སྒང་ལ་དོན་དག་དེ་ཕ་གིའི་སཾ་སྐྲྀཏ་ནང་ལ་ག་རེ་ཡོད་པ་དེ། སཾ་སྐྲྀཏ་ཀྱི་གནས་ཚད་ཡག་པོ་ཡོད་པ་བྱས། དེའི་དོན་དག་དེ་དཔེ་དཔྱིས་ཕྱིན་པར་བྱས། མ་གིའི་གཏིང་ཚུགས་པ་ཅིག་ཡག་པོ་ཧ་གོ་བ་བྱས། ཨ་ནི་གཞི་ནས་དེ་བོད་སྐད་ནང་བསྒྱུར་དུས་ཨ་ནི་དེ་ནང་བཞིན་ཡག་པོ་ཡོང་གི་རེད་བ། འོ་དེ་བྱས་ནས་ཊེ་རན་སི་ལེ་ཤན་གནང་ཡ་དེ་སྤྱིར་བཏང་ཡག་པོ་ཞེ་པོ་རེད། ད་བོད་པའི་རིག་གཞུང་གི་ང་ཚོས་ཊེ་རན་སི་ལེ་ཤན་གྱི་སློབ་སྦྱོང་གནང་ཡ་ཅིག་ཡོད་རེད་བ། དེ་འདི་རེད་ད། ང་ཚོས་ཆོས་དང་རིག་གཞུང་གི་སློབ་སྦྱོང་མ་གཏིང་ར་ཅིག་ནང་འགྲོ་དགོས་རེད་ཡིན་རྒྱུ། ད་སོ་སོའི་གི་ཏིས་ག་ལབ་དགོས་རེད། བརྩོན་འགྲུས་འདྲ་བོ་དེ་མར་སྙུག་སྲིང་གནང་ཐུབ་པ་དགོས་རེད། གནང་ཐུབ་པ་ཡིན་ན་ཕ་གིའི་ཟིན་ཡག་གི་ཅ་ལག་འབྱོར་བ་ལག་ཆ་འདྲ་བོ་དེ་མ་དེ་དཔེ་དངོས་གནས་དྲང་གནས་ཀྱི་ཁག་ས་ཅིག་དང་གཏིང་ཟབ་ས་ཏིག་ཏིག་ཅིག་གང་ད་རྣམ་པ་ཚོ་ཕེབས་དགོས་རེད། བྱས་ཙང་འདི་ག་ལ་ཡག་པོ་ཅིག་འགྲོ་ཐུབ་སོང་ན་ཡང་འདི་གི་གཉིད་སད་བྱས་ནས་བོད་ཡིག་ཡར་རྒྱས་འགྲོ་གི་རེད། ཨིན་ཇི་ཡར་རྒྱས་འགྲོ་གི་རེད། ནང་ཆོས་ཀྱི་གནས་ཚད་ཡར་རྒྱས་འགྲོ་གི་རེད། ད་འདི་ང་རང་ཉམས་མྱོང་རེད། ད་དེ་ནང་བཞིན་ད་ང་ཚོ་ངོ་ཤེས་པ་དེ་འདྲ་མང་པོ་རེད། གསུང་སྒྱུར་གནང་མཁན་དེ་ཚོ་ཚང་མས་ཉམས་མྱོང་རེ་བྱས་པ་དེ་རེད། འོ་དེ་བྱས་ནས་ཊེ་རན་སི་ལེ་ཤན་དེ་གལ་ཆེན་པོ་ཡག་པོ་ཞིག་རེད། རྣམ་པ་ཚོ་མུ་མཐུད་ནས་ད་དང་པོ་སོ་སོའི་དཔག་ཚོད་ཅིག་བྱེད་དགོས་རེད་བ། ཨ་ནི་དེ་ནས་ཡར་ཡར་ཡར་བཏང་། དེ་རེད། རྣམ་པ་ཚོ་ད་ལྟ་གསུང་སྒྱུར་སྦྱང་གནང་གི་གསུང་ཡ་དེ་ནང་ཆོས་བསྒྱུར་ཡ་རེད། ད་ཡང་དེ་མིན་པའི་དེང་དུས་ཀྱི་རྒྱལ་རབས་ལོ་རྒྱུས་དང་ཤེས་བྱ་ག་སོ་རེད། Modern subject དེ་འདྲའི་ཐོག་ལ་གསུང་གི་ཡོད་ན། ག་རེ། ནང་ཆོས། ཁོ་ཚོ་ནང་ཆོས་རེད། གཙོ་བོ་ནང་ཆོས་བསྒྱུར་ཡའི་སློབ་སྦྱོང་བྱེད་དགོས་རེད། སྤྱིར་བཏང་ག་རེ་ཡིན་ནའི། སྤྱིར་བཏང་ག་རེ་ཡིན་ནའི། ཨ་ལས། སྤྱིར་བཏང་ང་ཚོ་གི་ལ་དེ་སློབ་ཚན་ཉི་མ་ཕུད་བྱས་རྒྱུ་ར་འོ་འདི་ནང་ཆོས་བྱས་སྐད་ཡིག་གཉིས་བྱས་བཞག་རེད། ཨ་ནི་བོད་ཡིག་ནང་ལོགས་ལ་ནི་རྩོམ་དང་ག་རེ་ཡིན་ནའི་ཁོ་ག་རེ་ག་ལ་སླེབས་པ་ཡིན་ནའི་བསླབ་བཞག་ཡོད་ན། ཨ་ལས། ལགས་སོ། འོ་དེ་འདྲ་རེད། ཨ་ནི་ད་བྱས་ཙང་ད་ངའི་ཉམས་མྱོང་ར་ཞིག་ད་ང་ཚོ་འདིར་ད་ཕར་ཚུར་གྲོས་བསྡུར་གནང་བ་འདྲ་ཞིག་བྱས་ནས་ཞེ་པོ་ང་རང་གི་གནས་ཚད་ཞེ་དྲག་ཡོད་མ་རེད། འདི་ག་ཚོད་ཨིན་ཇི་ཐོག་ནས་གནས་ཚད་ཚད་ལོངས་པ་ཡོང་གི་ཡོད་མ་རེད། བོད་ཡིག་ཐོག་ནས་ཨིན་ཇི་ཚད་ལོངས་པ། ཨིན་ཇི་བོད་ཡིག་ཐོག་ནས་ཚད་ལོངས་པ་ཡོང་གི་ཡོད་མ་རེད། ནང་ཆོས་སློབ་སྦྱོང་ཐོག་ནས་ཚད་ལོངས་པ་ཅིག་ཡོད་མ་རེད། ཡིན་ནའི་ད་དཔག་ཚོད་ཀྱི་སོ་སོ་ག་རེ་ཤེས་ཀྱི་ཡོད་ན་འདི་རྣམ་པ་ཚོ་ལ་ཕར་ཤེར་བྱེད་ཡ་བཟོ་འདྲ་ཅིག་ཞུས་ན་ནི་ཕར་ཚུར་དེ་ག་ལབ་རེད། ཨེག་སི་ཅེན་ཇི་བཟོ་འདྲ་ཅིག་བྱས་ན་ནི་དེ་གི་རྣམ་པ་ཚོ་ལ་འདི་རག་རོགས། ཊིབ་སི་ཨའི་ཌི་ཡ་འདི་འདྲ་རག་རོགས། འོ་འདི་དོན་དག་ལ་ངས་ད་ང་རང་བསམ་ཚུལ་རེ་ཞུ་དགོས་བསམ་སོང་། ཨ་ནི་འོ་འདི་འདྲ་རེད། བྱས་ཙང་ཀ་གསུང་སྒྱུར་གནང་ཡ་འདི་ལ་དང་པོ་ལ་མ་རྩ་འདྲ་བོ་ཅིག་དགོས་ཡ་འདྲ་ཅིག་ཁ་ཤས་ཅིག་ཡོད་རེད། ཆ་རྐྱེན་འདྲ་བོ་ཅིག་ག་ལབ་དང་པི་རི་ཀོན་ཌི་ཤན། དང་པོ་དེ་ལ་དཔེར་ན་སྐད་ཡིག་གཉིས་ཐོག་ནས་བོད་ཡིག་དང་ཨིན་ཇི་བར་ལ་གསུང་སྒྱུར་གནང་ཡ་སྐད་སྒྱུར་ཡ་གི་ཐོག་ལ་རྣམ་པ་ཚོས་སློབ་སྦྱོང་གནང་འདོད་ཡོད་པ་ཡིན་ན་སྐད་ཡིག་གཉིས་དེ་ཡག་པོ་དགོས་རེད་པ། ད་དེ་གཉིས་ཡག་པོ་མེད་ན་ཨ་ནི་ཡག་པོ་ཡོང་། ད་བོད་ཡིག་དེ་ང་རང་ཚོ་བོད་པ་ཡིན་ཙང་བོད་ཡིག་དེ་ད་དང་པོ་དེ་ལ་ཁྲག་ཁྲག་ཅིག་དགོས་རེད་ད། དེ་བྱས་ད་ཨིན་ཇི་ཏོག་ཙམ་གནས་ཚད་དམའ་ཡོད་ནའི་ད་ཡིན་ན་ཨིན་ཇི་ཡར་རྒྱས་མ་བཏང་ན་འདི་ཡང་འདི་ཡང་ཡོང་མ་རེད་པ། བྱས་དང་པོ་དེ་ལ་བོད་ཡིག་གནས་ཚད་ཁྲག་ཁྲག་དགོས་རེད། བོད་ཡིག་གི་ནམ་རྒྱུན་ཕལ་སྐད་ང་ཚོ་འདི་ཙམ་མ་ཡིན་པ་བོད་སྐད་འདི་ལས་ད་འདི་ལས་ཏོག་ཙམ་གནས་ཚད་མཐོ་ཅིག་ང་ཚོ་དང་པོ་གཅིག་འདུག་ཨ། དཔེ་ཆ་ཏོག་ཙམ་གནས་ཚད་མཐོ་དེ་འདྲ་རྒྱལ་རབས་དཔེར་ན། རྣམ་པ་ཚོ་བོད་ཡིག་འཛིན་གྲྭ་འཛིན་རིམ་ག་ཚོད་ཐོན་རྒྱུ་རྐྱང་རྐྱང་རེད། མང་ཆེ་ཀོ་ལེཇ་ཐོན་ཚར་རྒྱུ་རྐྱང་རྐྱང་རེད། ཚང་མ་ལ། ཚང་མ་འགྲོ་ཀོ་ལེཇ་ཐོན་རྒྱུ་རེད། ད་ལྟ་ཝ་ར་ཎ་སི་ཐོན་གནང་རྒྱུ་དེ་འདྲ་ཡོད་ན། ཡོད་རེད། ཤ་སི་ཏྲི། ཨ་ལས། ད་འོ་འདི་བྱས་ནས་བོད་ཡིག་དེ་གནས་ཚད་ཡག་པོ་དགོས་རེད་དང་པོ་དེ་ལ། བོད་ཡིག་གནས་ཚད་ཡག་པོ་ཡོད་ན་དཔེར་ན། ཞྭ་སྒབ་པའི་རྒྱལ་རབས་འདྲ་བོ་དེ་འདྲའི་ཀློག་གནང་མཁན་ཀློག་གནང་ཡ་བྱུང་སོང་ཡ་དེ་འདྲའི། ཀློག་གནང་ཡ། ཞྭ་སྒབ་པའི་རྒྱལ་རབས་ཀྱི་བོད་ཡིག་གནས་ཚད་འདྲ་བོ་དེ་ཡིན་ན། མར་ཀློག་དུས་ག་སོ་རེད་ད། ལས་སླ་བོ་རེད་ཅིག་ཡག་པོ་ཅིག་འགོ་ཚུགས་དུས། ལ། མགོ་མ་ཚོས་པ་ཉིད་དང་མི་འདུག་ཟེར། ཁ་ཤས་ཡང་ཚིག་ར་ཐུབ་པ་ནི་བརྡ་སྤྲོད་འདི་སྨྲ་བ་རེད། ང་ཚོ་ཁ་ཤས་ནས་ལབ་ཐུབ་དགོས་ཀྱི། ཨ་ལས། ཁ་ཤས་ལབ་ཐུབ་ཀྱི། འོ་འདི་བྱས་ནས་བྱས་ཙང་དང་པོ་འདི་བོད་ཡིག་འདི་བོད་ཡིག་ད་དང་པོ་ཞུ་ཡ་ངས་ཞུ་ཡ་སྙིང་པོ་འདི་ཡིན། བོད་ཡིག་གནས་ཚད་ཁྲག་ཁྲག་དགོས་རེད་ད། འདི་གི་སུམ་རྟགས་འགྲོ་སྟངས་ཕྲད་རྣམ་དབྱེ་འགྲོ་སྟངས་འདི་ཚོ་ཤེས་མ་དགོས་པ་བྱས། གང་ཟག་བསྒྱུར་དུས་འདི་ཚོ་གང་ག་བསྒྱུར་དགོས་རེད་བ། བྱེད་སྒྲ་ཐོབ་ཀྱི་འདུག་འབྲེལ་སྒྲ་རེད་འདུག་ཡང་ཅིག་ག་རེ། དཔེར་ན་ཏེ་ཏེ་ཏེ་གསུམ་ལྷག་བཅས་ཡིན་ན་དཔེར་ན་ཏེ་ཐོབ་ཀྱི་ཡིན་ན་ཏེ་འདི་ལྷག་བཅས་ཀྱི་ཏེ་རེད་འདུག་ཕྲད་ཀྱི་ཏེ་རེད་འདུག་ག་འདྲས་འགྲོ་གི་འདུག་དེ་གའི་ཚང་མ་ཧ་གོ་ན་ནི་ཁོ་ཚིག་འདི་གི་ག་ཟེར་ན་མི་བྲིས་མཁན་དེ་ཚོ་མ་འདྲ་བ་མ་འདྲ་བ་གི་བྲིས་སྟངས་ཁག་ཁག་ཡོད་རེད། འདི་བྲིས་པ་པོ་འདི་གི་ག་ཟེར་རེད་གོ་བ་བཏང་སྟངས་ཅིག་ཡོད་རེད་བ། སྐད་ཆ་མར་བྲིས་དུས་ཕི་ལེག་སི་བི་ལི་ཊི་འདི། ཁོ་རང་གི་སེམས་ནང་ལ་མི་འདི་གཏིང་ཟབ་བསམ་བློ་གཏིང་གཏོམ་ཟབ་ལོས་ག་ག་ཞིག་ཡོད་མེད་ཀྱི་འདི་ལ་དཔག་པའི་སྐད་ཆ་དེ་མར་བཤད་ཡོང་དུས་སྐད་ཆའི་གི་འགྲོས་འདྲ་བོ་ཏོག་ཙམ་ཁག་ཁག་ཡོད་རེད་བ། བྱས་ཙང་སྐད་ཆ་ཚང་མ་བཤད་སྟངས་གཅིག་པ་མ་རེད་བ། བྱས་ཙང་སོ་སོ་ཡིན་ནའི་གོ་བ་ལེན་སྟངས་དེ་ཡག་པོ་མེད་ན། ཨ་ནི་འདི་གོ་བ་འདི་ཀྲབ་ཀྲབ་ཅིག་ལེན། ཨ་ནི་མར་གཏིང་འདི་ལེན་ཐུབ་མ་རེད་བ། འོ་འདི་བྱས་ནས་བོད་ཡིག་གནས་ཚད་ཡག་པོ་དགོས་རེད། འདི་གི་གོ་བ་ལེན་སྟངས་ཚིག་གི་ཕྲད་ཀྱི་འགྲོ་སྟངས་དང་། འོ་དེ་ཚོ་བོད་ཡིག་གནས་ཚད་ཁྲག་ཁྲག་དགོས་རེད། ཨ་ནི་གཉིས་པ་དེ་ལ་ནི་ཨིན་ཇི་སྐད་ཐོག་ནས་གནང་གི་ཡོད་ན་ཨིན་ཇི་སྐད་ཐོག་ཨིན་སྐད་དང་བོད་སྐད་བར་ལ་ཕར་ཚུར་བསྒྱུར་ན་ཡང་ཆ་ཤས་ཡིན་ན་ད་ཨིན་སྐད་ཡར་རྒྱས་ད་ཡིན་གཅིག་མིན་གཅིག་ཡར་རྒྱས་བཏང་གནང་རེད། ད་ཨ་ནི་ད་སྐད་སྒྱུར་སློབ་སྦྱོང་གནང་མཁན་ཚོ་ལ་ལྟ་སུ་གཅིག་ག་རེ་ཡོད་ལབ་ན་ག་ལ་ཨེ་ཌི་ཝན་ཊེ་ཇི། སྐད་སྒྱུར་ཊ་རའི་བྱེད་དུས་སྐབས་སུ། ད་སྐད་སྒྱུར་བྱེད་ས་དེ་ག་དུས་ཡིན་ནའི་ཕྱི་རྒྱལ་མི་དེ་འདྲ་ལ་སྐད་སྒྱུར་བྱེད་དགོས་རེད་བ། ང་ཚོ་རེད་བ། བོད་པ་ལ་བོད་པའི་བླ་མའི་གསུང་ཆོས་གནང་གི་ཡིན་ནའི་བོད་པའི་ མཁས་དབང་ཅིག་གིས་གསུང་བཤད་གནང་ན་དེ་བོད་པ་ལ་སྐད་སྒྱུར་བྱེད་དགོས་མ་རེད་བ། ད་ཕྱི་རྒྱལ་མི་ཅིག་ལ་སྐད་སྒྱུར་བྱེད་དགོས་རེད། བྱས་ཙང་ཕྱི་རྒྱལ་དེ་ཚོ་མཉམ་དུ་བྱེད་དུས་ཕྱི་རྒྱལ་ཨིན་ཇི་མི་དེ་འདྲ་ཡིན་ན་ཡང་དེ་ཚོ་གི་ཏིས་ལག་པ་ནས་ཚུར་སོ་སོའི་བློ་སྐྱེད་ལེན་ཡ་ཡོད་རེད། སྐད་སྒྱུར་སྒྱུར་དུས་ཚིག་རྒྱབ་སྟངས། ཨ་ནི་ཁོང་ཚོས་ཚུར་ལབ་ཀྱི་རེད། ཁོང་ཚོས་འདི་ཚིག་འདི་ལ་འདི་ལབ་ན་ཡག་ག་ཡོད་རེད། འདི་འདྲས་འདི་བྱེད་དུས་སོ་སོའི་ཨིན་ཇི་ཡར་རྒྱས་འགྲོ་ཡ་དང་འདི་ཚོ་གང་ག་འདི་མཉམ་དུ་ཡོང་གི་རེད་བ། འོ་འདི་ཡང་སོ་སོས་ཀྱི་གོ་སྐབས་ལེན་ཐུབ་པ་རེད། ཨིན་ཇི་ཊ་རན་སི་ལེ་ཤན་བྱེད་དུས་ཨིན་ཇི་ཡར་རྒྱས་དེ་མགྱོགས་ག་འགྲོ་གི་རེད་ནམ་རྒྱུན་ལས། ཨ་ནི་ཕྱི་རྒྱལ་མི་མཉམ་དུ་སྐད་ཆ་མང་བཤད་ན་ཨ་ནི་ཨིན་ཇི་ཡར་རྒྱས་འགྲོ་ཡ་དེ་ཡང་སི་པི་ཀིང་དེ་ཡར་རྒྱས་འགྲོ་ཡ་རེད། རའི་ཊིང་གཅིག་པོ་ལས་སི་པི་ཀིང་དེ་བྱས་ན་དེ་ཨིན་ཇི་ཡར་རྒྱས་འགྲོ་ཡ་གི་སི་པིཌ་འགྲོ་འབྱོར་བ་དེ་མགྱོགས་ག་ཡོད་རེད། དེ་ནམ་རྒྱུན་བཤད་སྲོལ་འདུག་ཨ། ང་ཚོ་སློབ་གྲྭ་རྒན་ལགས་ཚོ་དེ་འདྲ་གསུངས་འདུག་ཨ། དེ་ཨིན་ཇི་སྐད་དེ་མང་ཙམ་རྒྱབ། སྐད་མང་ཙམ་རྒྱབ་ད་ནི་ཨིན་ཇི་ཡར་རྒྱས་འགྲོ་ཡ་དེ་མགྱོགས་རུ་འགྲོ་རེད། གཅིག་བྱས། གཉིས་པ་དེ་ལ་ཨིན་ཇི་སྐད་དེ་ད་ང་ཚོ་ཚང་མ་ཨིན་ཇི་དཀའ་ངལ་ཡོད་རེད། གང་ཡིན་ཟེར་ན་ཨིན་ཇི་དེ་ང་ཚོའི་second language, mother tongue མ་རེད་བ། Second language ཡིན་དུས་སྐབས་སུ་གཅིག་བྱས། གཉིས་པ་དེ་ཨ་ནི་རྒྱ་གར་ལུང་པ་ཁོ་རང་ཁོར་ཡུག་དེ་ཧིན་དི་སྐད་རྒྱབ་ས་ལུང་པ་ཡིན་དུས་སྐབས་སུ། འདི་ཨིན་ཇི་མ་དར་ཊང་རྒྱག་ས་ལུང་པ་མ་རེད་བ། མེད་ཙང་། དེ་འདྲའི་ཅིག་གི་ལུང་པའི་ཁོར་ཡུག་ཅིག་ནང་ལ་ཨིན་ཇི་སྐད། third country ཅིག་གི་སྐད་ཅིག་ཨ་ནི་རྒྱ་གར་ནང་ལ་སྦྱང་དགོས་དུས་ཏོག་ཙམ་ཁག་པོ་དེ་ཡོད་རེད། ད་འདི་ག་ཡིན་ཟེར་ན་འདི་ད་ག་རང་གི་འདི་ཆགས་པ་ག་ལབ་དགོས་རེད། དགེ་རྒན་འདྲ་པོ་ཆགས་པ་རེད་བ། བྱས་ཙང་ད་ཨིན་ཇི་ཕྱི་རྒྱལ་མི་དེ་ཚོ་མཉམ་དུ་ཨ་ནི་ཨིན་ཇི་ཡག་པོ་རྒྱབ་མཁན། ཨིན་ཇི་ཡང་སྡུག་ཨིན་ཇི་སྐད་སྡུག་ཅག་རྒྱག་མཁན་དེ་འདྲ་མཉམ་དུ་རྒྱབ་ན་སོ་སོའི་ཨིན་ཇི་དེ་སྡུག་རུ་འགྲོ་གི་རེད། ཨིན་ཇི་སྐད་དེ་ཡག་པོ་རྒྱག་མཁན་དེ་འདྲ་མཉམ་དུ་ཨིན་ཇི་ག་ཚོད་མང་མང་རྒྱག་ན་སོ་སོའི་ཨིན་ཇི་སྐད་ཡར་རྒྱས་འགྲོ་གི་རེད། འདི་ནམ་རྒྱུན་ཨིན་ཇི་བསླབ་མཁན་དགེ་རྒན་ཚོ་གསུང་གི་འདུག Speak English, practice English with a good speaking person. དེ་བྱས་ན་ཨ་ནི་ཨིན་ཇི་སྐད་སོ་སོའི་ཁོའི་ཕ་གི་དེ་གི་མི་དེ་གི་ཨིན་ཕུ་ལུ་ཨེན་སི་དེ་སོ་སོར་དགོས། ཨ་ནི་དེའི་ཚིག་གི་ཨོར་ཌར་འགྲོ་སྟངས་སྦྱོར་བ། སེན་ཊེན་སི་རྒྱབ་དུས་དང་ཚིག་ཡ་རབས་བླུག་སྟངས། ཨ་ནི་ཚིག་གི་ཕི་ལེག་སི་བི་ལི་ཊི། དོན་དག་སྟོན་སྟངས་དེ་ཚོ་གང་ག་འདིའི་མི་དེ་གི་ལག་པ་ནས་ཚུར་ཤེས་དགོས་ནས། ཨོ། འདི་སོ་སོ་ལ་ད་དེ་ཁེ་བཟང་འདྲ་བོ་དེ་འོ་དེ་ཡོད་རེད། བྱས་ཙང་གསུང་སྒྱུར་གནང་མཁན་ཚོ་ལ་བྱས་ལ་བྱས་ཙང་ཕྱི་རྒྱལ་མི་མཉམ་དུ་ཌི་ལིང་མང་པོ་བྱེད་དགོས་དུས་ཨིན་ཇི་སྐད་དེ་ཡར་རྒྱས་འགྲོ་ཡག་གི་དེ་གོ་སྐབས་འདྲ་བོ་ཏོག་ཙམ་ཡག་ག་ཡོད་རེད། མགྱོགས་པོ་འགྲོ་ཐུབ་ཡག་དང་དེ་འདྲ་གི། འོ་འདི་གཉིས་གཉིས་གཅིག་རེད། ད་སྐད་ཡིག་གསུང་སྒྱུར་གནང་དུས་ཁྱེད་རང་སྐད་ཡིག་མ་རྩ་ལག་ཆ་འདྲ་བོ་དང་པོ་དེ་བོད་ཡིག་དང་ཨིན་ཇི་གཉིས་དེ་ད་ཡིན་གཅིག་མིན་གཅིག་ཡག་པོ་དགོས་རེད། ཨ་ནི་ད་འདི་སྒང་ལ་ཨ་ནི་ད་དཔེར་ན་བརྗོད་གཞི་སྦྱོར་བ་ག་དུས་ཡིན་ནའི་ནང་ཆོས་བསྒྱུར་གནང་མཁན་ཅིག་ཡིན་ན་ད་སོ་སོའི་དང་པོ་ནས་ནང་ཆོས་སློབ་སྦྱོང་ཏོག་ཙམ་དགོས་རེད། དེ་མེད་ན་ནང་ཆོས་དེ་ཚོ་ཚང་མ་མགོ་ནས་མར་གསུང་དུས་ནས་ཊེག་ནི་ཀལ་ཐ་སྙད་དེ་ཚོ་ཚང་མ་ཊེག་ནི་ཀལ་ཊརམ། ཨ་ནི་དེ་གི་མི་ནིང་དེ་ཚོ་ཕི་ལོ་སོ་ཕི་ཀལ་བུ་དིསྟ་གི་ནང་པའི་ཆོས་ཀྱི་ལྟ་གྲུབ་སྐོར་དེ་འདྲ་ཡང་ཡང་རེད་བ། དེ་ཚོ་ཚིག་གཅིག་ལབ་ན་དཔེར་ན་སྟོང་པ་ཉིད་ཀྱི་དོན་དག་འགྲེལ་བཤད་སྐྱོན་སོང་ན་མགོན་པོ་ཀླུ་སྒྲུབ་ཀྱིས་དཔེར་ན་རྩ་བ་ཤེས་རབ་འདྲ་བོ་ཅིག་ཐོག་ནས་མར་སྟོང་པ་ཉིད་ཀྱི་ལྟ་བའི་གི་དོན་དག་འགྲེལ་བཤད་བརྒྱབ་སོང་ན། ད་འདི་བསྒྱུར་ལབ་སོང་ན། ཨ་ནི་ཁྱེད་རང་ཨིན་ཇི་སྐད་ཡག་པོ་ཡོད་པ་ཆ་བཞག་ཞུ། བོད་ཡིག་ཡག་པོ་ཡོད་པ་ཆ་བཞག་ཞུ། ཡིན་ནའི་ནང་ཆོས་ཀྱི་ལྟ་གྲུབ་སྐོར་ལ་ཅི་ཡང་ཤེས་ཀྱི་མེད་ན། ཨ་ནི་གོ་བ་དེ་ཧིན་དི་སྐད་དུ་མ་སོང་ནས་ཨུལ་ཊ་ལིང་རེད་བ། རྦད་དགུ་ཤུ་རོ་ལས་ཨ་ནི་ཕར་ཕྱོགས་དེ་རྩིས་སྤྲད་དོན་དག་དེ་ནོར་བ་ཅིག་རྩིས་སྤྲད། འོ་འདི་ཆགས་ཡ་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད། འདི་བྱས་ནས་ནང་ཆོས་སོ་སོ་རྒྱུན་དུ་ནས་ནང་ཆོས་སློབ་སྦྱོང་གནང་དགོས་རེད། ནང་ཆོས་གཏིང་ཟབ་པོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་ཅིག་འགྲོ་མ་ཐུབ་ནས་གང་ལ་གང་འཚམ་ཅིག་སོ་སོའི་མགོ་ཚོས་པ་ཅིག་གནང་ཐུབ་ཡ་གལ་ཆེན་པོ་རེད། ཨ་ནི་ད་གཞན་པ་ཞུ་ཡ་དེ་ད་ནང་ཆོས་ཀྱི་ཨ་ནི་ཊར་མི་ནོ་ལོ་ཇི། ད་ནང་ཆོས་ཀྱི་ཡིན་ན་འདི་རེད་བ། ད་ང་ཚོ་དེང་སང་ནང་ཆོས་ཀྱི་ཊརམ་དེ་ཚོ་མང་ཆེ་ད་གཏན་འབེབས་བྱས་ཚར་ཡོད་རེད། ཨིང་ལིཤ་ནང་ལ། བྱས་དེ་ཚོ་གང་ག་སོ་སོའི་གི་ག་སོ་རེད། མ་ནོཊ་འདྲ་བོ་ཅིག་བཟོས། ཊར་མི་ནོ་ལོ་ཇི་གི་ག་སོ་རེད། བུག་བཟོ་འདྲ་ཅིག་སོ་སོའི་རྒྱུན་དུ་ཉར། ཨ་ནི་འདི་ནང་ལ་ལྟ་གྲུབ་སྐོར། སྔགས་ཀྱི་སྐོར། ཨ་ནི་ལམ་རིམ་སྐོར་ཐ་སྙད། ཨ་ནི་ནང་པའི་གི་པཎྜི་ཏ། དཔེར་ན་མགོན་པོ་ཀླུ་སྒྲུབ་ལབ་ན་སཾ་སྐྲྀཏ་ཐོག་ནས་ག་འདྲས་ལབ་པ་རེད། ལེགས་སྦྱར་ཐོག་ནས་མགོན་པོ་ཀླུ་སྒྲུབ་ལབ་ན་ག་འདྲས་ལབ་པ་རེད། ནཱ་གཱརྫུ་ན་རེད་བ། ཨ་ནི་ག་རེ་ཟ་འདི། འཕགས་པ་ལྷ། འཕགས་པ་ལྷ་ཟེར་ན་ག་འདྲས་ལབ་པ་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཅིག་ཡོད་རེད་བ། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་གཙོ་བོ་འདི་འཕགས་པ་ལྷ་རེད་བ། ཨཱརྱ་དེ་བ་རེད་བ། ཨ་ནི་ཨཱརྱ་དེ་བ་བྱས། འོ་འདུག་སེ་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ། ཤཱནྟི་དེ་བ། འོ་འདི་འདྲས། འོ་འདི་འདྲས་བྱས་འདི་ཚོའི་ཚང་མ་མཚན་འདི་ཚོ་ཚང་མ་སཾསྐྲྀཏ་ནང་ལ་ག་རེ་ལབ་ཀྱི་ཡོད་མེད། བོད་སྐད་ནང་ལ་ག་རེ་ལབ་ཀྱི་ཡོད་མེད། འདི་ཚོ་སོ་སོའི་ཐོ་བཟོས། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་གི་མཛད་རྒྱུ་གི་བསྟན་བཅོས་ཡོད་རེད་བ། བསྟན་བཅོས་དེ་ཚོ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་རྩ་བ་ཤེས་རབ་ཟེར་མཁན་འདི་ནམ་རྒྱུན་བེད་སྤྱོད་བཏང་ཡག་གི་ད་བསྟན་བཅོས། རྒྱལ་བ་རིན་པོ་ཆེ་གསུང་ཆོས་གནང་ཡག་དང་འདུལ་བ་ལུང་དྲང་ཡག་གི་གསུང་ཆོས་དཔེ་ད་most commonly used text ཅིག་རེད་བ། བྱས་ཙང་དཔེར་ན་རྩ་བ་ཤེས་རབ་ལ་ག་རེ་ལབ་ཀྱི་རེད། རྩ་བ་ཤེས་རབ་མཁྱེན་གྱི་ཡོད། ལ། Roots of wisdom. Roots of wisdom. Roots of wisdom. Sanskrit ནང་ལ། Oh. མུ་ལ་མ་ག་འདི་ལ་རེད་བ། མཱ་དྷྱ་མི་ཀ་མུ་ལ་ཀ་རི་ཀ། མཱ་དྷྱ་མི་ཀ་མུ་ལ་ཀ་རི་ཀ་ཟེར་བ། འོ་དེ་འདྲས་དང་ཨ་ནི་འོ་འདུག་སེ་ད་ངས་ད་ལྟ་དཔེ་མཚོན་ཙམ་ཞིག་ལ། ཨ་ནི་འོ་འདི་འདྲས་མ་སྦྱང་འདི་ཚོ་སོ་སོ་ཐོ་བཟོས་ན་ཨ་ནི་སེམས་ལ་ངེས་པ་གནང་། བྱས་ན་ཨ་ནི་ཕ་གིའི་གསུང་མཁན་དེ་གིས་གཅིག་གསུངས་དུས་ལམ་སང་འགོ་དང་པོ་སྐད་ཆ་ཆ་ཚང་མ་གསུངས་མ་ཚར་གོང་ནས་མགོ་སྨོས་པ་ཙམ་གྱིས་སོ་སོས་ཧ་གོ་ཚར་བ་ད། དཔེར་ན་ལམ་རིམ་ཆེན་མོ་གསུང་ལམ་རིམ་གྱི་གསུང་ཆོས་ཤིག་གནང་གི་ཡོད་ན་ལམ་རིམ་ནང་ལ་འདི་ཡོད་རེད་བ། དལ་བ་བརྒྱད་དང་འབྱོར་བ་10་ཟེར་མཁན་ཅིག་ཡོད་རེད། མི་ལུས་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་རེད། ཨ་ནི་རྒྱུ་མཚན་ག་རེ་ཟེར་ན་མི་ལུས་ཟེར་མཁན་དེ་ལ་མིང་ལ་རྩ་ཆེན་པོ་ཡིན་ཙང་དེ་གི་མཚན་ལ་མི་ལུས་ཟེར་མཁན་དེ་ལ་དལ་རྟེན་ལབ་པ་རེད་བ། དལ་བའི་རྟེན། དལ་རྟེན་ཡིན་པའི་རྒྱུ་མཚན་ག་རེ་ལབ་ན། དལ་བ་བརྒྱད་དང་འབྱོར་བ་10་ལབ་ནས་ཁྱད་ཆོས་18་བརྩི་བའི་ཅིག་རེད། ད་ཁྱད་ཆོས་18་འདི་གའི་དེ་སོ་སོའི་ནམ་རྒྱུན་བློ་ཐོག་ལ་ཡོད་ན། འདི་ནས་བླ་མས་གསུངས་སོང་ན། དལ་བ་བརྒྱད་དང་འབྱོར་བ་ཨ་ནི་དལ་རྟེན་ཨ་ནི་དལ་རྟེན་18་ཚང་བའི་མི་ལུས་རིན་པོ་ཆེ་དེ་ཞེ་པོ་རྩ་ཆེན་པོ་རེད། ཨ་ནི་དལ་བ་བརྒྱད་དེ་ཨ་ནི་ལབ་ནས་འགོ་བཙུགས་སོང་ན་སོ་སོས་ཧ་གོ་ཚར་བ། དེ་ནས་སོ་སོ་ལམ་སང་བླ་མས་གསུངས་མ་ཚར་གོང་ནས་སོ་སོས་མར་བསྒྱུར་བཞག་ན་འགྲིག་པ་རེད་ད། གཞན་འདི་མ་བྱས་ན་བླ་མ་གི་དེ་དང་པོ་དལ་བའི་རྟེན་ག་སོ་རེད། དལ་འབྱོར་18་ནང་ནས་དལ་བ་བརྒྱད་དེ་ག་རེ་ལབ་ན་ཨ་ནི་ག་སོ་རེད་ག་རེ་ཟ། དབང་པོ་ཀུན་ཚང་བ་དང་ཅི་ཅི་ལམ་དུ་བརྩི་ཡས་ཅིག་རེད། ད་རེ་རེ་གསུང་དུས་ཨ་ནི་ག་རེ་རེད་ག་རེ་རེད་ཞུ་བསྡད་འོ་བྱས་ན་ལྕགས་ཟིན་པོ་རེད་བ། འོ་འདུག་སེ་བྱས་ནས་དེ་ཚོ་གང་ག་ནང་ཆོས་ཀྱི་སློབ་སྦྱོང་དེ་གས་དེ་ས་བཅད་དབྱེ་བ་མཚན་ཉིད་འདི་གས་དེ་སོ་སོས་ངེས་པ་གནང་ཡ་དེ་གནང་ཐུབ་ན་ཨ་ནི་ཕན་ཐོགས་ཆེན་པོ་རེད་བསྒྱུར་དུས་སྐབས་སུ། ད་ང་ཚོ་བསྒྱུར་དུས་སྐབས་སུ་གལ་ཆེ་ཤོས་གཅིག་འདི་རེད་ཤག་དེང་སང་མང་པོ་ཅིག་གིས་བསྒྱུར་གནང་གི་འདུག་ཨ། བསྒྱུར་གནང་མཁན་ད་ཅིག་མང་པོ་ཡོད་རེད། ད་ཏིས་ཏིས་དེ་འདྲ། ད་བོད་ཡིག་ནས་ད་དཔེར་ན་ཨིན་ཇི་ནང་ནས་བོད་ཡིག་ནང་ལ་ང་ཚོ་དེང་སང་ཨིན་ཇིའི་དཔེ་ཆ་དེབ་དེ་འདྲ་ནང་ཡོད་མཁན་དེ་འདྲ་བོད་ཡིག་ནང་ཚུར་བསྒྱུར་དགོས་རེད་བ། ཡང་བོད་ཡིག་ནང་དེ་ཨིན་ཇི་ནང་ལ་བསྒྱུར་དགོས། ད་ག་འདྲ་བྱེད་ཀྱི་ཡིན་ནའི་ཨིན་ཇི་ག་གི་སྐད་ག་རེ་ནང་ལ་བསྒྱུར་དགོས་ཡིན་ནའི་འདི་ད་ཡག་པོ་ཞེ་པོ་ཅིག་དགོས་རེད། འདི་མེད་ན་ཕ་གིའི་བསྒྱུར་དེ་ཡག་པོ་སྟོན་ཐུབ་མ་རེད་བ། ད་ཡིན་ནའི་བསྒྱུར་དུས་སྐབས་སུ་གནད་འགག་གཙོ་བོ་ཅིག་ག་རེ་བཤད་ར་ན། ཨིན་ཇི་ནང་ནས་དཔེར་ན་བོད་སྐད་ལ་ཚུར་བསྒྱུར་བར་ཆ་བཞག་གི་ཡིན་ན། དེ་དུས་འདི་ཅིག་འདུག་བ། མང་པོ་ཅིག་གིས་དང་པོ་བསྒྱུར་དུས་སུ་སུ་སུ་འདི་ཅིག་དགོས་རེད། ད་ག་སེ་ལམ་སང་འདུག་སེ་སྟོན་ག་རེ་བསྒྱུར་དགོས་རེད་ལབ་ན་འདི་འདུག་ཚིག་ཞིག་འདུག་སེ་ལྟ་གི་ལྟ་གི་འདུག་ཁྲག་ཁྲག་འདུག་སེ་བསྒྱུར་མ་བསྒྱུར་བ་བྱས། འདུག་སེ་བསྒྱུར་ན་ད་འདི་འདྲ་བྱས་ན་མ་འགྲིག་མ་རེད་ཟེར་ཞུ་ཡ་དེ་ཡོད་མ་རེད། འཆར་གཞི་འདྲ་ཅིག་དགོས་རེད། འདི་བསྒྱུར་རྒྱུ་འདི་སུ་ལ་སུས་ཀློག་གི་རེད། རེད་བ། གཞུག་མ་མཁས་པ་ཚོ་གཅིག་པུ་ཀློག་གི་རེད། མི་མང་གིས་ཀློག་ཡ་རེད། གཞོན་ནུ་ཚོ་གིས་ཀློག་ཡ་རེད། སྤུ་གུ་ཆུང་ཆུང་ཀློག་ཡ་རེད། འདི་ག་རེ་དོན་དག་ལ་བསྒྱུར་གི་ཡོད། ཡང་འདི་ཆབ་སྲིད་ཀྱི་དཔེ་ཡིག་ཆ་ཅིག་རེད། རེད་བ། Sensitive topic དེ་འདྲ་རེད་བས། ཨ་ནི་འོ་འདི་སོ་སོ་འདི་ཚོ་གང་ག་བསམ་བློ་ཞིག་བཏང་། ཀོན་སི་ཌེ་རེ་ཤན་འདྲ་དེ་ཚོ་གང་ག་ཅིག་བྱས། དེ་ཨ་ནི་དེ་ནས་ག་སོ་རེད། འདི་ཞིག་ཨ་ནི་གནང་དགོས་རེད། ད་བོད་པའི་མི་ལ་བསྒྱུར་དགོས་རེད་བ། བོད་པའི་མི་ལ་བསྒྱུར་དགོས་ཡོད་དུས་སྐབས་སུ་བོད་པའི་མི་ལ་འདི་དོན་དག་འདི་དགོས་དགོས་རེད་བ། ད་གཙོ་བོ་འདི་ནང་ལ་ཡོད་རྒྱུ་དོན་དག་འདི་འདི་འདྲ་འདི་འདྲ་ལབ་བཞག་འདི་བོད་ཡིག་ནང་ལ་མར་བྲིས་དགོས་རེད་བ། ད་དེང་སང་མང་པོ་ཅིག་གིས་འདི་བྱེད་ཀྱི་འདུག་ངས་ད་དོ་སྣང་རང་བྱུང་། མང་པོ་བསྒྱུར་དེ་འདྲ་ཏིས་ཏིས་མཐོང་སོང་། འདི་བྱེད་ཀྱི་འདུག་མར་བོད་ཡིག་འདི་ཀློག་དུས་ཨིན་ཇི་ནང་ཚུར་བསྒྱུར་རྒྱུ་བོད་ཡིག་འདི་ཚོ་ཏིས་ཅིག་ཨིན་ཇིའི་སྐད་ཆ་བཤད་སྟངས་འདྲ་པོ་དེ་འདྲ། དཔེར་ན་ཨིན་ཇི་ནང་ལ་འདི་ཡོད་རེད་བ། I I I ཟེར་འདི་ཆེ་ཝརབ་རེ་རེ་གི་སྒང་ལ་ ཨའི་རེ་རེ་སྟོན་དགོས་འདི་ཨིན་ཇི་ནང་འདི་འགྲོ་སྟངས་ཅིག་རེད་ད་སྐད་ཀྱི། I went there ཅི་ཅི་ཅི། ཨའི་འདི་དཔེ་མང་པོ་ད་བོད་པའི་ནང་ལ་ངས་ལབ་ནས་སྒང་དེ་ལ་གཅིག་ལབ་སོང་ན་ཨ་ནི་འདི་ཡང་སེ་ཡང་སེ་སྟོན་མི་དགོས་ཡ་ཅིག་བོད་པའི་སྐད་ཀྱི་འགྲོ་སྟངས་ཅིག་རེད་དོ། ཡང་པ་ར་འདུག་བ་བྱས་ན་ཡང་ངས་ཟེར་མཁན་དེ་རེ་རེ་ཡོང་གི་རེད། ཡིན་ནའི་བྱ་ཚིག་རེ་རེ་ལ་ངས་བྱེད་པ་པོ་ཐེངས་རེ་རེ་སྟོན་དགོས་ཀྱི་ཡོད་མ་རེད་དེ། ད་འདིའི་བྱས་ཙང་བོད་སྐད་ནང་ལ་བྱ་ཚིག་རེ་རེ་ལ་བྱེད་པ་པོ་རེ་རེ་སྦྱར་བསྡད་ན་ཨ་ནི་ཀློག་དུས་ཁྱད་མཚར་པོ་ཆགས་འགྲོ་གི་རེད། བྱས་ཙང་འདི་བོད་ནམ་རྒྱུན་ཨིན་ཇི་མི་གིས་སྐད་ཆ་བཤད་ཀྱི་ཡོད་རེད་པ། བོད་པའི་ནང་འདི་འདྲ་སྐད་ཕར་ཚུར་ང་ཚོ་བོད་ནང་ཚོ་སྐད་ཆ་བཤད་དུས་འདི་འདྲ་བཤད་ཀྱི་ཡོད་མ་རེད་པ། ཨ་ནི་གློག་བརྙན་ཀློག་དུས་འདི་བདེ་པོ་མེད་མཁན་བཟོ་འདྲ་ཅིག་གློག་བརྙན་མ་འགྲོ་མཁན་བཟོ་འདྲ་བྱུང་གི་རེད་པ། དེ་བྱས་ནས་བོད་ཡིག་དེང་སང་བོད་སྐད་ནང་དེང་སང་དེབ་བསྒྱུར་དེ་འདྲའི་དེབ་མང་པོ་ཐོན་གྱི་ཡོད་རེད་དེ། ཀློག་མཁན་ཞེ་དྲག་རག་མི་འདུག་འདི་རྣམས་འདི་ག་ཚོད་རེད། བསྒྱུར། ཨ་ནི་དཔེ་མཛོད་ཁང་ནང་བཞག་ཡ་རེད་ད། ཨ་ནི་ཀློག་མཁན་ཨིན་ཇི་འདི། English version འདི་ཨོ་རི་ཇི་ནལ་ནང་ཡོད་ཀྱི་རེད་བ། འདི་དཔེར་ན་བེ་སི་ཊི་སེ་ལར་འདྲ་བོ་བྱས། ཨ་ནི་མི་མང་པོ་ཞེ་པོ་ཀློག་པབ་ལིག་ཞེ་པོ་དེབ་འགྲིམ་ཡག་པོ་ཞེ་པོ་ཆགས་རྒྱུ་དེ་འདྲས། བོད་སྐད་ནང་བསྒྱུར་དུས་བསྒྱུར་ཚར་ནས་ཨ་ནི་དཔེ་མཛོད་ཁང་ནང་བཞག་ཨ་ནི་དེ་གའི་སྒྲིག་བཞག་ཡ་མ་གཏོགས་ཀློག་མཁན་སྙན་པོ་ཞེ་པོ་འདུག་ལབ་ནས་ཡ་ཁ་ཤས་ཀྱིས་ཐེངས་གཅིག་ཀློག་ཡིན་ཐེངས་གཉིས་ཀློག་ཡིན་ལབ་མཁན་དེ་འདྲ་ཡོང་མི་འདུག་བ། དེ་རྒྱུ་མཚན་ག་རེ་ལབ་ན་འདི་མར་ཀློག་དུས་འདི་བྱེད་དོ་འདི་ག་ཚང་མ་དེ་ང་རང་མཐོང་ཚུལ་རེ་འདི་བྱུང་། དེ་བསྒྱུར་དུས་སྐབས་སུ་ཏོག་ཙམ་ཅིག་ཨིན་ཇིའི་སྐད་ཆ་བཤད་སྟངས་འདྲ་བོ་ཅིག་གལ་སྲིད་ཨིན་ཇི་ཨིན་སྐད་དང་བོད་སྐད་གཉིས་དེ་ང་ཚོ་མཁྱེན་དགོས་ཡ་ཅིག་ག་དུས་ཡིན་ནའི་སེམས་ལ་བཞག་པ་བསྒྱུར་དུས་སྐབས་སུ། ཨིན་སྐད་དང་བོད་སྐད་གཉིས་ཀྱི་སྐད་ཀྱི་འགྲོས་སྦྱོར་བ། དེ་གཉིས་ཀྱི་ལེང་གུ་ཨེཇ་གཉིས་དེ། ལེང་གུ་ཨེཇ་གི་ཀལ་ཅར་སྐོར་རྦད་ཁ་ཁ་རེད། ད་འདི་ལས་ཡང་ང་ཚོ་བོད་སྐད་འདི་དང་ཧིན་དི་འདི་ཏོག་ཙམ་ཐག་ཉེ་བ་ཡོད་པ་བཟོ་ཞིག་འདུག་དེ་བྱས་ནས་ཧིན་དི་སྐད་འདི་བོད་སྐད་ནང་ཁ་ཐུག་བསྒྱུར་དུས་ཏོག་ཙམ་ཡང་ཁ་ཐུག་བསྒྱུར་བ་ཡིན་ནའི་ད་དུང་བོད་སྐད་རང་ནང་ལ་བྲིས་པ་ནང་བཞིན་འདྲ་བོ་ཡོད་པ་བཟོ་ཞིག་ཨ་ནི་ཡང་དེ་ན་རྒྱ་སྐད་སྦྱོར་བ་རྒྱ་མི་ཆའི་ནིས། དེ་ཡང་ཕལ་ཆེར་བོད་སྐད་དང་ཏོག་ཙམ་ཐག་ཉེ་པོ་ཡོད་ས་རེད། གལ་སྲིད་བོད་སྐད་བོད་པའི་མི་གིས་རྒྱ་སྐད་རྒྱབ་དུས་སྐབས་སུ་དང་རྒྱ་སྐད་ཡང་བོད་པས་རྒྱབ་དུས་སྐད་ཆ་གཉིས་དེ་ཕར་ཚུར་འདི་རེད་འདུག་ག་སོ་རེད། ཅིག་ཕར་ཚུར་གཉིས་ཀ་ནང་ལ་འགྲོ་ཆོག་ཆོག་བཟོ་ཅིག་མི་གཅིག་གིས་སྐད་ཆ་རྒྱ་སྐད་རྒྱག་གིན་རྒྱག་གིན་བོད་སྐད་ནང་ཕྱིན་བོད་སྐད་རྒྱག་གིན་རྒྱག་གིན་ཨིན་ཇི་ནང་འགྲོ་དུས་བསམ་བློ་བཏང་སྟངས་དེ་འགྱུར་བ་འགྲོ་མ་དགོས་པ་ཅིག་ཚིག་གཅིག་པོ་འགྱུར་བ་འགྲོ་མཁན་རེད་ཅིག་རེད་བ། ད་ཨིན་ཇི་རྒྱབ་དུས་སྐབས་སུ་བོད་པས་ཨིན་ཇི་སྐད་རྒྱབ་དུས་ད་རྙོག་དྲ་འདི་ཡོད་རེད། བྱས་ཙང་ཨིན་ཇི་གི་ལེང་གུ་ཨེཇ་སི་ཊྲག་ཅར་ལེང་གུ་ཨེཇ་ཁོ་རང་གི་ཁོ་རང་ལེང་གུ་ཨེཇ་འདི་དང་པོ་བྱུང་ས་གི་ཀལ་ཅར་ཅིག་ཡོད་རེད་བ། སི་བི་ལའི་ཟེ་ཤན་འདི་འདི་ཡུ་རོ་པི་ཡན་སི་བི་ལའི་ཟེ་ཤན་ཅན་འདི་འདི་འདྲ་ཅིག་གི་ཁྱད་པར་འགྲོ་གི་ཡོད་ས་རེད། འདི་བྱས་ནས་བོད་སྐད་ཀྱི་ལེང་གུ་ཨེཇ་གི་འགྲོ་སྟངས་དང་ཨིན་ཇི་གི་ལེང་གུ་ཨེཇ་འགྲོ་སྟངས་བར་ལ་འདི་ཞིག་འདུག་བར་ཁྱད་ཆེན་པོ་ཅིག་ཡོད། ཌིས་ཊེན་སི། དེ་བྱས་ནས་ཨིན་ཇི་འདི་བོད་སྐད་ནང་ཁ་ཐུག་བསྒྱུར་ན། ཨ་ནི་བྱས་ཙང་བོད་པའི་མི་གིས་ཀློག་དུས་སྙན་པོ་མེད་མཁན་བཟོ་འདྲ་ཅིག་ཀློག་སྙིང་མ་བྲོ་བའི་ཨ་ནི་ཚིག་ཁ་ཤས་ཤིག་ཤོག་ལྷེ་པེ་ར་གྷ་རབ་གཅིག་སུ་ཀློག་ཨ་ནི་འདི་ནས་ཐང་ཆད་འགྲོ་མཁན་འདྲ་བོ་ཅིག་འདུག་འོ་འདི་བྱས་འདི་པོ་རོབ་ལེམ་འདི་བྱེད་དགོས་ས་རེད། སྒྱུར་མཁན་དེ་ཚོས་མང་ཆེ་གིས་འདི་བྱེད་དགོས་ག་སོ་རེད། དོན་དག་གཅིག་པོ་བསྒྱུར་མ་བཞག་བྱས་དོན་དག་མཉམ་དུ་ཨིན་ཇི་གི་སྐད་ཆ་བཤད་སྟངས་ཀྱི་འགྲོས་སྦྱོར་བ་ཁོ་ཡས་འདི་འདྲ་བོ་ཅིག་བྲིས་དགོས་འདུག་དེ་བྱེད་དུས་ཨ་ནི་བསྒྱུར་དེ་འཕྲོ་བརླག་འགྲོ་ཞིག་འགྲོ་འདུག་ཅིང་ཨ་ནི་གཞུག་གུ་ཀློག་མཁན་རང་མང་མ་རེད་ད། འདི་པོ་རོབ་ལེམ་འདི་རེད། དེ་བྱས་འདི་རྣམ་པ་ཚོ་ཐུགས་སྣང་ཡང་ཨིན་ཇི་མིན་ཅིག་གནང་སོང་བཞག་པ་འདུག་བསྒྱུར་སྐྱོར་དེ་ཚོ་ཅིག་ཏོག་ཙམ་གཟིགས་དང་། ང་ཚོ་མང་པོ་ཅིག་གི་བསྒྱུར་སྐྱོར་དེ་འདི་ཨིན་ཇི་གི་སྐད་ཆ་བཤད་སྟངས་འདྲ་བོ་ལ་ཅིག་བསྒྱུར་གྱི་འདུག་དེ། གང་ལྟར་འདི་ག་རེ་སྟོན་གྱི་ཡོད་ལབ་ན། ད་དཔེར་ན་ཆ་བཞག་ན་འདི་ནང་ལ་ད་ཨིན་ཇི་འདི་གཟིགས་དང་འདི་གང་དེ། I made my first journey outside India during the autumn of 1967. ལབ་རེད་བ། ད་དཔེར་ན་I ལབ་ན་ང་རེད་བ། ངས། ད་འདྲ་བོ་འདྲ་བོ་ཅིག་བསྒྱུར་བ་ཡིན་ན། ག་ལབ་དགོས་རེད། རྒྱ་གར་གྱི་ཕྱི་ལོགས་སུ་ཕྱིར་སྐྱོད་དང་པོ་དེ་ཟེར་བ། 67གྱི་སྟོན་ག་ཚོད་སྟོན་ཁར་ཨ་ནི་བྱས་པ་ཡིན་ཟེར་མཁན་སོགས་ཅིག་ད་ཁ་ཐུག་ཁ་ཐུག་བསྒྱུར་དུས་སྐབས་སུ་མཚམས་མཚམས་ཨིན་ཇི་དང་བོད་སྐད་འདྲ་བོ་ཡོད་ས་འདུག་བ་ལ་ཏག་ཏག་འགྲིག་མཁན་རེ་ཅིག་ཡོད་རེད། ད་ཨིན་ཇི་གི་སི་ཊྲག་ཅར་མང་པོ་ཅིག་ལ་ག་ཡོད་ལབ་ན་ཏག་ཏག་ཡོད་མ་རེད། འོ་དེ་དུས་སྐབས་སུ་ཨ་ནི་ཁ་ཐུག་ཁ་ཐུག་བསྒྱུར་དུས་ཨ་ནི་བྱས་ཙང་སྐད་ཆ་གོ་ཁག་པོ། ཨ་ནི་ཀློག་ཁག་པོ། གོ་བ་ཡང་ལེན་ཁག་པོ། ག་རེ་ལབ་དགོས་རེད་ཟེར་དེ་ལ་ཆགས་འདུག་ཨིན་ཇི་ནང་ལ་གོ་བདེ་པོ་ཞེ་པོ་བྱས། བོད་སྐད་ནང་ལ་སླེབས་དུས་ཨ་འདི་ག་རེ་ལབ་དགོས་རེད་ལབ་ཡ་ཅིག་འོ་འདི་ཚང་མ་ཨ་ནི་འགྱུར་འཕྲོ་བརླག་ཕྱིན་ད། ཨ་ནི་སོ་སོས་དཀའ་ལས་བརྒྱབ་པ་དེ་ཆོ་མེད་པ་ཆགས་རེད་བ། འོ་དེ་བྱས་ནས་འདི་བསྒྱུར་དུས་སྐབས་སུ་ཡིན་གཅིག་མིན་གཅིག་འདི་གནང་དགོས་རེད། བྱས་ཙང་ད་དོན་དག་གཙོ་བོ་དེ་ག་རེ་ཟེར་ན་བསྒྱུར་དུས་སྐབས་སུ་ཨིན་ཇིའི་ནང་གི་དོན་དག་སྦྱོར་བ། དོན་དག་དེ་ཚུར་ལེན། ལབ་སྟངས་འདི་ང་རང་ཚོ་བོད་པའི་ནམ་རྒྱུན་སྐད་ཆ་བཤད་སྟངས་ག་འདྲས། བོད་པ་གཅིག་གིས་བོད་པ་གཅིག་ལ་ལབ་ན་ག་འདྲས་ལབ་གས། འོ་འདུག་སེ་བཀོད་གནང་དང་ཨ་ནི་བསྒྱུར་ཚར་རྒྱུ་འདི་མི་གཅིག་གིས་ཀློག་ནས་ཀློག་བདེ་པོ་ཡོད་རེད། དོན་དག་གསལ་པོ་ཡོད་རེད། ཨ་ནི་ཀློག་ཉན་འདོད་པོ་ཡོད་རེད། གཞན་འདི་མ་བྱས་ན་དོན་དག་འདི་ཚུར་ཅིག་བསྒྱུར། ཨ་ནི་ལབ་སྟངས་སྐད་ཆ་བཤད་སྟངས་ཁོའི་ཨིན་ཇི་ནང་ལ་ཡོད་པ་ནང་བཞིན་བསྒྱུར་དང་ཨ་ནི་གཅིག་ཤེས་ཀྱི་ཡོད་པ་གང་ཤེས་ཅིག་ལ་ཨིན་ཇི་ཕྱི་རྒྱལ་མི་གཅིག་གིས་བོད་སྐད་རྒྱག་གི་ཡོད་པའི་བཟོ་འདྲ་ཅིག་བྱ་ཚིག་དང་དེ་ཚོ་གང་ག་ཡར་འཁྲུག་རྒྱུ་བཟོ་མར་འཁྲུག་རྒྱུ་བཟོ་འདྲ་ཅིག་འོ་དེ་བྱས་ནས་ཨ་ནི་ཀློག་ཉན་མ་འགྲོ་ཅིག་འདི་སྐྱོན་ཆེན་པོ་ཅིག་འདུག་བསམ་ང་རང་འདི་དྲན་གྱི་འདུག་འོ་དེ་བྱས་ནས་འདི་རྣམ་པ་ཚོ་ལ་དྲན་སྐུལ་ཞིག་བཏང་དགོས་བསམ་སོང་། ཨ་ནི་དགོངས་འཆར་ཡོད་པ་དེ་བསམ་འཆར་བཏོན་གནང་ཡ་ཡོད་ན་ཅིག་བཀའ་འདྲི་ཞུ་ཡ་བཀའ་འདྲི་གནང་ཡ་དེ་འདྲ་ཡོད་ན། འོ་དེ་རེད། ད་རྣམ་པ་ཚོས་དྲི་བ་དྲི་ཡ་མི་འདུག་དྲི་བ་དྲི་ཡ་མེད་ན་ངས་ཀྱི་དཔེ་ཅིག་ཞུ། ད་དེ་ནས་དང་པོ་རྣམ་པ་ཚོ་དེ་འདི་ཅིག་བསྒྱུར་ད། དང་པོ་ངས་དེ་ཅིག་བྲིས་དགོས་རེད་བ། འདི་གང་དེ་འདི་ཞིག་འདུག་བ། ཤོག་གུ་སྟོང་པ་ཅིག་འཁྱེར་ཡོད་ར་ཚང་མ། འཁྱེར་ཡོད། དེ་པེ་ར་གྷ་རབ་གཉིས་པ་ཅིག་འདུག་ཨ། པེ་ར་གྷ་རབ་གཉིས་པ། པེ་ར་གྷ་རབ་གཉིས་པ་དེ་ནས་སེན་ཊེན་སི། སེན་ཊེན་སི་གཉིས་གཉིས་བསྒྱུར་ད། བོད་ཡིག་ནང་ལ། ད་དེ་བསྒྱུར་དུས་སྐབས་སུ་ད་གིན་ངས་ཞུས་པ་དེ་གའི་སེམས་ལ་བཞག་ན། དོན་དག་འདི་ཚུར་ལེན། ཨ་ནི་བཀའ་མོལ་གནང་སྟངས་འདི་ཨ་ནི་བོད་པས་བོད་པ་གཅིག་ལ་ལབ་པ་ནང་བཞིན་བྱས་ནས། ད་འདི་ཨིན་ཇིའི་སྐད་ཆ་བཤད་སྟངས་འདི་དགོས་མ་རེད། ད་ཚུར་སླེབས་དུས་བོད་པའི་ནང་ལ་ལབ་དུས་སྐད་ཆ་ཨིན་ཇི་གི་ཚིག་འདི་གའི་དེ་ཕར་གཡུག་ཨ་ནི་དེ་དོན་དག་དེ་ཚུར་ལེན། ཨ་ནི་བོད་པའི་གི་བཤད་ག་འདྲས་བཤད་ཀྱི་རེད། ཚིག་གུང་སྒྲིག་སྟངས་དེ། དེ་འདྲའི་ཁག་ཐོག་བསྒྱུར་དུས་ག་ཟེར་བ། ག་ཚོད་ལས་སླ་ཐོག་ཁག་པོ་བསྒྱུར་ན་ཡག་ག་ཆགས་ཀྱི་རེད། ཁག་ཐོག་ཁག་པོ་བསྒྱུར་ན་ཁོ་སྡུག་ག་ཆགས་འགྲོ་ཡ་ཟེར་ཞོར། སེམས་ནང་ག་རེ་དྲན་པ་དེ་ཁྲག་ཁྲག་བསྒྱུར་ན་ད། ལགས་སོ། ཨ་ནི་ང་ཚོ་འདི་ཡིན་ད། ད་ངས་འདི་བྱེད་ཀྱི་ཡིན་ད་རེད་བ། རྣམ་པ་ཚོ་ག་འདྲ་བསྡད་ལ་ཅིག་ལྟ། འདི་ཚིག་འདི་རེད་བ། ཨ་ནི་ག་འདྲ་ག་འདྲ་བསྒྱུར་ལྟ་གི་ཡིན་ད། ཡག་པོ་བསྒྱུར་ཤག་ཁ་ཤས། ལྟ་སྐོར་དང་པོའི་སྐབས་སུ། ཝེད་ནམ་ལ་དམག་དེ་ཆེས་ཆེ་བའི་སྐབས་སུ་ཡིན་པ་དང་ས། ཨ་ནི་དེ་དུས་ངས་དྲན་སོས་པ་ཞིག་ལ་ས། ང་ཚོའི་གནམ་གྲུ་དེ་མཐོ་ཚད་མཐོ་པོ་ཞིག་ལ་འཕུར་བཞིན་པའི་གནས་སྐབས་སུ། གནམ་གྲུ་གཞན་ཞིག་ཀྱང་ཨ་ནི་འཁྲིས་སུ་སླེབས་པ་དེ་ནི་B-52་འབར་རྫས་གཡུག་མཁན་དེ་རེད་འདུག་ཡག་པོ་བསྒྱུར་གནང་འདུག་ད་འདི་ལ་ནོར་འཁྲུལ་དེ་འདྲ་གལ་འདུག་ཆེས་ཆེ་བའི། was at its height ལབ་ན་ད་ཛ་དྲག་ཤོས་དང་ཆེས་ཆེ་བའི་སོ་ག་རེ་ལབ་ན་འགྲིག་རེད། ཡག་པོ་བསྒྱུར་གནང་ཤག་དེའི་གཞུག་གུ་དེ་ཀརྨ་བསྟན་འཛིན་ལགས་སུ་རེད། ཀརྨ་བསྟན་འཛིན་ལགས་ས་ཐེངས་འདི་ད་གིན་ཁྱེད་རང་འདི་གསུངས་འདུག་བ། དེ་ལྟ་སྐོར་དང་པོ་དེ། ལྟ་སྐོར་ཟེར་མ་རེད། ད་གོང་ས་མཆོག་ད་ཕྱི་རྒྱལ་ལ་ད་ལྟ་གསུང་བཤད་གནང་ག་ཕེབས་ཡ་ད་དེ་འདྲ་ཡོད་རེད་བ། འོ་འདི་གསུང་དགོས་རེད། དེ་ནས་ཀརྨ་བསྟན་འཛིན་ས། ཐེངས་དང་པོ་ཕྱི་སྐྱོད་སྐབས་ས། ཐེངས་དང་པོའི་ཕྱི་སྐྱོད་སྐབས་ཝེད་ནམ་གྱི་དམག་འཁྲུག་ཚབས་ཆེ་ལངས་བཞིན་པ་རེད་ས། ངས་དྲན་སོས་པ་ཞིག་ལ། ང་ཚོ་མཁའ་དབྱིངས་སུ་འཕུར་འགྲོ་སྐབས། གནམ་གྲུ་ཆེ་བ་ཞིག་ས། ང་ཚོའི་སྟེང་དུ་འཕུར་སོང་ས། འོ་འདི་ཡག་པོ་བསྒྱུར་གནང་འདུག་ང་ཚོའི་སྒང་ལ་འདུག་སེ་ཡར་འཕུར་ཕྱིན་པ་སོ་སོ་རེད། དེ་འདུག་དེ། I noticed another larger aircraft climbing past us. Climbing past ལ་ག་ལབ་པ་རེད། ད་གོང་ས་མཆོག་ཆིབས་བསྒྱུར་གནང་ཡ་གནམ་གྲུ་འདི་ནང་ཕེབས་ཀྱི་ཡོད་ན། གནམ་གྲུ་གཞན་པ་ཞིག་འདུག་སེ་འདི་སྒང་ལ་ཡར་འདུག་སེ་ཕྱིན་པ་སོ། སོ་སོའི་སྒང་ལ་འདུག་སེ། འདི་སུ་གོ་ར། ཕྲན་ཐོག་མར་ཕྱི་སྐྱོད་སྐབས། ཕྱི་རྒྱལ་ཁག་ཏུ་བསྐྱོད་པའི་སྐབས་དེར། ད་འདི་ནང་ལ་ཕྲན་ལ་འདུག་བ། ང་གསུང་དགོས་རེད་བ། ད་འདི་ནང་ལ་མི་འདུག་བ། ད་ཡིན་ནའི། བྱས་ཙང་བསྒྱུར་དུས་སྐབས་སུ་མཚམས་མཚམས་ཐོབ་ཀྱི་ཡོད་མེད་ལྟ་བར་ཐོབ་ན། ད་དཔེར་ན་ཕྲན་འདི་མ་བྲིས་ན། ཡང་འདི་ཨིན་ཇི་ནང་ལ་ཕྲན་མི་འདུག་བ། ཡང་དེ་ལ་བོད་ནང་ལ་ཅིག་ཚང་མེད་པ་འདྲ་བོ་ཅིག་འདུག་བ། བྱས་ཙང་ཡིན་ནའི་ཐོབ་ཀྱི་ཡོད་རེད་བ། ཐོབ་ཀྱི་ཡོད་དུས་ཡང་བདེ་པོ་བཟོ་ཡ་དོན་དག་ལ་ཀློག་བདེ་པོ་ཡོང་ཡ་དོན་དག་ལ་ཡང་ཡར་བཅུག་ན་འགྲིག་གི་རེད། བསྒྱུར་ལབ་དུས་སྐབས་སུ་ཡིན་གཅིག་མིན་གཅིག་ག་སུ་རེད་ཕ་གི་ནང་ཡོད་པ་དེ་གཅིག་པ་གཅིག་རྐྱང་དགོས་མ་རེད་ད། ད་འདི་ཁ་སང་སྐད་ཡིག་ཁ་ཁ་གཅིག་ནས་གཅིག་ལ་འགྲོ་གི་རེད་བ། བྱས་ཙང་གཅིག་པ་གཅིག་རྐྱང་ཡོང་ཡོད་མ་རེད། སྐད་ཡིག་ཨིན་ཇི་གི་སྐད་ཀྱི་འགྲོ་སྟངས་དེ་ངས་ད་གིན་ཞུས་སོང་། ཨིན་ཇི་ཁོ་རང་གི་ལེང་གུ་ཨེཇ་གི་ཀལ་ཅར་ཁོ་རང་ཁ་ཁ་རེད། བོད་པའི་ལེང་གུ་ཨེཇ་གི་ཀལ་ཅར་ཁ་ཁ་རེད། གང་ཡིན་ཟེར་ན། ཀལ་ཅར་ཁ་ཁ་ཡིན་ཙང་ཀོན་སེབ་ཁོ་རང་ཁ་ཁ་རེད། ལེང་གུ་ཨེཇ་གི་སྐད་ཆ་བཤད་སྟངས་ཨེགས་པི་རེས་བྱེད་སྟངས། བྱས་ཙང་ད་འདི་ལ་ཨ་ནི་སོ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 འི་བོད་སྐད་ནང་སླེབས་དུས་བོད་པའི་གི་སྐད་ཆ་བཤད་སྟངས་ཚོ་ལ་བཤད་དགོས་རེད་བ། ད་བོད་ཡིག་ཅིག་ཨིན་ཇི་ནང་བསྒྱུར་ན་ཨིན་ཇི་གི་ཨེགས་པི་རེས་བྱེད་སྟངས་ཨིན་ཇི་གི་ཀལ་ཅར་དང་མཐུན་པ་ཐོག་ནས་བཤད། འོ་འདི་སེམས་ལ་བཞག་དགོས་རེད་ག་དུས་ནས། ཕྲན་ཐོག་མར་ཕྱི་རྒྱལ་ཁག་ཏུ་ཟེར་བ། First visits བསྐྱོད་པའི་སྐབས་དེར་ཝེ་ཏི་ནམ་གྱི་ was at its height རེད་བ། དམག་འཁྲུག་དེ་ཛ་དྲག་ཆེ་བའི་སྒང་ཡོད་པའི་སྐབས་རེད། གཉིས་པ་དེ་ག་རེ། I recall that at one point on the flight out ཐེངས་གཅིག་གནམ་གྲུའི་ནང་ནས་མཐོ་ཚད་ཧ་ཅང་མཐོན་པོའི་སྟེང་འཕུར་ཏེ་འགྲོ་བཞིན་ཡོད་པའི་སྐབས། ཡོད་པའི་སྐབས་ཟེར། At one point ཟེར་སླེབས་སོང་། As we cruise at high altitude མཐོ་ཚད་ཧ་ཅང་མཐོན་པོའི་སྟེང་འཕུར་ཏེ་འགྲོ་བཞིན་ཡོད་པའི་སྐབས། ཨ་ནི་ག་རེ་འདུག I noticed another larger aircraft climbing past us. ཨ་ནི་ང་ཚོའི་གནམ་གྲུ་དེ་ལས་ཀྱང་ཆེ་བའི་གནམ་གྲུ་གཞན་ཞིག་ང་ཚོའི་སྟེང་དུ་ཡར་འཕུར་འགྲོ་བཞིན་མཐོང་སོང་། བྱས་ཙང་ད་འདི་གོ་བདེ་པོ་འདུག་ད་འདི་ག་འདྲས་སེ་བསྒྱུར་ཡོད་ལབ་ན་བོད་པའི་སྐད་ཆ་བཤད་སྟངས་ཐོག་ནས་བསྒྱུར་ཡོད་རེད། ད་ཨིན་ཇི་ནང་བཞིན་གཅིག་པ་གཅིག་རྐྱང་ཚུར་ལེན་ན་ཡང་འདི་འདྲ་ཆགས་ཀྱི་མ་རེད། འདི་ཨིན་ཇིའི་སྐད་ཆ་བཤད་སྟངས་འདྲ་པོ་ཆགས་ཀྱི་རེད། ཨ་ནི་མདོ་དོན་དེ་མིག་གིས་ཀློག་གི་མ་རེད། མ་ཀློག་ན་ནི་བསྒྱུར་ནི་ཆོག་ཡོད་མ་རེད་བ། བསྒྱུར་བའི་དགོས་དོན་སྙིང་པོ་དེ་དོན་དག་གཙོ་བོ་ག་རེ་དོན་དག་བསྒྱུར་དགོས་ལབ་ན། བོད་པ་ཚོ་གི་ཀློག་ཡ་དོན་དག་དང་ཨིན་ཇིའི་ཐོག་ཕར་བསྒྱུར་ན་ཨིན་ཇིའི་མི་མང་ཚོ་གིས་ཨ་འདི་སྙན་པོ་ཞེ་པོ་འདུག་དོན་དག་ཡག་པོ་ཞེ་པོ་འདུག་འདི་དོན་དག་བསྒྱུར་དགོས་རེད་བ། བསྒྱུར་ཨ་ནི་ཕར་ཕྱོགས་མི་དེ་ཚོ་གིས་ཨ་འདི་ཁ་གསལ་པོ་ཞེ་དྲག་མི་འདུག་ད་ཅིག་བསྒྱུར་བསྒྱུར་ཞིག་ཡག་པོ་བསྒྱུར་བྱས་ཡིན་ནའི་ག་རེ་ལབ་དགོས་ཧ་གོ་གི་མི་འདུག་ཨ་ནི་ཡར་བཅུག་ཞིག་ལབ་ན། ཨ་ནི་བསྒྱུར་མཁན་དེ་གིས་དཀའ་ལས་རྒྱག་པ་དེ་ག་སོ་རེད། ད་ཆོ་མེད་རྒྱུ་འདྲ་བོ་ཆགས་རེད་བ། བྱས་ཙང་ main objective, goal of translation, of translating any text is to make it accessible for the ག་ས readers of that other language. ཁོང་ཚོ་ཚང་མ་གིས་ཨེ་པི་རི་ཤི་ཨེཊ་བྱེད་དགོས་རེད་བ། དེབ་འདི་ཨ་ཡག་པོ་ཞེ་པོ་འདུག་འདི་ནང་གི་ནང་དོན་དེ་ཚོ་གསལ་པོ་འདུག་ཡག་པོ་འདུག་ཨེ་པི་རི་ཤི་ཨེཊ་བྱེད་ཨེན་ཇོའི་བྱེད་སོང་ན་རིཌ་བྱེད་དུས། དེ་ལ་ enjoyable reading ཨ་ནི་དོན་དག་བྲིས་པ་ད་བསྒྱུར་མཁན་དེ་ལ་བསྒྱུར་བའི་གོ་ཆོད་རེད། འོ་དེ་ད་འདི་རི་ཌར་དེ་ཚོ་གིས་ཨེན་ཇོའི་མ་བྱེད་བྱས་སྙན་པོ་མགོ་ཚོས་ཀྱི་མི་འདུག་ཀློག་ཁག་པོ་འདུག་ཨ་ནི་འདི་ག་ས་ཨིན་ཇིའི་སྐད་ཆ་བཤད་སྟངས་འདྲ་པོ་འདུག་ཨིན་དེ་ལབ་ན་ཨ་ནི་དོན་དག་མ་འགྲུབ་རེད། བྱས་ཙང་ངས་ད་གིན་ཞུས་སོང་། བསྒྱུར་དུས་སྐབས་སུ་འཆར་གཞི་ཞིག་དགོས་རེད། ད་ག་སེ་ནང་ཚང་བསྒྱུར་རྒྱུ་ཡོད་མ་རེད། འཆར་གཞི་དེ་ག་རེ་ཟེར་ན་ངས་ཕར་ཕྱོགས་མི་དེ་ཚོ་གིས་གཞུག་གུ་བསྒྱུར་ཚར་ནས་ཀློག་དུས་ enjoyable reading, easy reading, meaning clear དེ་འདྲ་ཡོང་བ་ཅིག་བཟོ་ཡ་གི་ཡིན། དེ་བྱས་ན་ག་འདྲ་བྱེད་དགོས་རེད། བསྒྱུར་སྟངས་དེ། ཚིག་གཅིག་ཚིག་གཅིག་ཁ་ཐུག་ཕར་ཚུར་བསྒྱུར་ན། ད་ཨིན་ཇི་ནང་ལ་ཡོད་པ་ཚིག་དེ་ཕར་ཕྱོགས་ཕབ་ན་ཨ་ནི་ཨིན་ཇི་སྐད་ཆ་བཤད་སྟངས་འདྲ་པོ་ཆགས་ཀྱི་རེད། ཚིག་དེ་བོད་ཡི་གེ་དེ་བོད་ཡིག་བྱས། སྐད་ཆ་བཤད་སྟངས་དེ་ཨ་ནི་ཨིན་ཇི་སྐད་ཆ་བཤད་སྟངས་འདྲ་པོ་ཆགས། ཨ་ནི་དེ་བྱས་ཙང་དེ་ཀློག་དུས་སྐབས་སུ་ག་ས་དེ་ག་རེ་ལབ་ཀྱི་ཡོད་ན་དེ་འདྲ་ལབ་ན་ཨ་ནི་དེ་གྲུབ་འབྲས་མ་ཐོན་པ་རེད་བ། འོ་འདི་ཐུགས་ལ་བཞག་ཡ་གལ་ཆེན་པོ་རེད་ད། ཡིན་ད་ཁྱེད་རང་ང་ཚོ་ཨིན་ཇི་དེབ་ནང་ལོགས་ལ་ད་ང་ཚོ་ཁྱེད་རང་བོད་པའི་གི་བྲིས་སྲོལ་དང་ཨིན་ཇི་བྲིས་སྲོལ་ཅིག་དེབ་ཐོག་ཏུ་ནང་པེ་ར་གྷ་རཕ་ཞིག་ད་ང་ཚོ་བོད་པའི་ཡིན་ན་ཆུང་ཆུང་དེ་ནས་ཞེ་དྲག་བྲིས་སྲོལ་མི་འདུག་ད་ཨིན་ཇི་ནང་ལོགས་དེབ་ནང་ལོགས་ཁ་ཤས་ལ་པེ་ར་གྷ་རཕ་ཆེན་མོ་བྱས་ཁ་ཤས་ཡང་ཆུང་ཆུང་ཞིག་མི་འདུག་འདི་ཚོ་ཡང་ང་ཚོ་བསྒྱུར་དུས་ཙམ་པ་དཔེ་ཆེ་བ་ཆུང་བ་དེ་ཆེ་བ་ལ་སྦྱར་བྱས་ནས་འདི་གི་བྲིས་སྟངས་འདི་ཚོ་དེ་འདྲ་བྱས་ཡོད་རེད། ཨ་ནི་འདི་སྒང་ལ་ཡ་ད་ང་ཚོ་དཔེ་ཆ་བཤད་ན་ཨིན་ཇི་ཚིག་ཁ་ཤས་ལ་ཡང་གོ་རྒྱུ་དཔེ་མང་པོ་འདུག་ད་ང་ཚོ་བོད་པའི་ཚིག་དང་མ་འདྲ་བ། དཔེ་ཆ་བཤད་ན་ད་ང་ཚོ་རི་ཕོམ་འདུག་རི་ཕོམ་འདུག་འདི་ཚིག་ཁ་ཤས་ལ་ཡང་འདི་ང་ལ་གི་ཆུང་ཚིག་ལ་ཡི་གེ་ན། འདི་འདྲ་བསྒྱུར་བཅོས་ཤིག་དེ་ནང་ལ་མཐོང་སོང་། རི་ཕོམ་ཁོ་རང་ལ་དེ་བཞིན་བོད་པའི་ཚིག་ནང་ལོགས་ལ་དུ་བལྟས་པ་ཡིན་ན་གོ་དོན་མ་འདྲ་བ་ལྔ་དྲུག་ཙམ་འདུག་དེ་འདྲའི་ཐོག་ལ་ཨ་ནི་ད་ང་རང་གི་ངོས་ནས་ཚིག་ཡང་ཚིག་སྒྱུར་ཅིག་བྱས་ནས་གང་འཚམ་ཅིག་བལྟས་པ་རེད་ཟེར། ཨ་ནི་ཡང་ དེ་འདི་འདྲ་ལ་ང་ཚོ་གདོང་ལེན་བྱེད་སྟངས་ལ། ད་འདི་དེ་ཏེས་ག་སོ་རེད། ད་དང་པོ་དེ་པེ་ར་གྷ་རབ་གསུང་ཡ་སྦྱོར་བ། ད་དེ་ཏེས་ཅེ་སི་ཊེན་ཌར་འདྲ་པོ་ཅིག་དེ་འདྲའི་ད་ལྟ་བོད་པའི་ནང་ལ་ཁའི་བསྒྱུར་དུས་དེ་འདྲ་བྱེད་དགོས་རེད་ལབ་ནས་སྒྲིག་འཛུགས་འདྲ་པོ་དེ་འདྲའི་སི་ཊེན་ཌར་དེ་འདྲའི་ཁའི་བཟོས་ཡོད་ན་མེད་ན་ངས་ཧ་གོ་མ་སོང་རེད་བ། དེ་འདྲ་ཅིག་བཟོས་ཡོད་ན་དེ་འདི་ནང་བཞིན་བྱེད་དགོས་རེད། དཔེ་མཛོད་ཁང་གི་ད་ལྟ་ཊེ་རན་སི་ལེ་ཤན་སེག་ཤན་འདི་ཡོད་བ། སེག་ཤན། ཁོང་ཚོས་ཀྱི་ནང་པ་སངས་རྒྱས་བསྟན་དར་ལགས་དང་། སྐུ་ཞབས་ངེས་དོན་རྒྱ་མཚོ་ལགས་བྱས་ནས་མཆོག་ཚེ་རིང་ཁོང་ཚོ་སྐད་ཆ་དྲིས་དང་འདི་སི་ཊེན་ཌར་དེ་འདྲ་ཡོད་མེད་ངས་ཧ་གོ་མ་སོང་། ཡིན་ནའི་ད་འདི་སི་ཊེན་ཌར་དེ་འདྲ་བཟོས་ཡོད་ན་འདི་སི་ཊེན་ཌར་འདི་རུལ་བྱས་ནས་དཔེར་ན་ཨིན་ཇི་ནང་ལ་པེ་ར་གྷ་རབ་རིང་པོ་དེ་འདྲ་ཡོད་ན་བོད་པའི་ནང་ལ་འདི་པེ་ར་གྷ་རབ་རིང་པོ་གཅིག་གཉིས་བཟོས་རེད་བ། དེ་འདྲས་བྱེད་ཆོག་གི་ཡོད་ན། བྱེད་ཆོག་ཡ་བཟོས་ཡོད་ན། འདི་ནང་བཞིན་བཟོས་ནའི་འགྲིག་ཡོད་ཀྱི་རེད། ད་འདི་ཡིན་ནའི་ང་རང་བྱེད་ད་ལྟ་ང་རང་འདུག་བ་བསྒྱུར་དུས་ནི་འདི་བྱེད་ཀྱི་ཡོད། ངས་ནི་པེ་ར་གྷ་རབ་ཟེར་ཤེས་འདི་རང་འཇགས་བཞག་གི་ཡོད། ཨིན་ཇི་ནང་ལ་པེ་ར་གྷ་རབ་ག་ཚོད་འདི་ཡོད་རེད་བ། རིང་པོ་ཡོད་ན་བོད་ཡིག་ནང་ལ་རིང་པོ། ཨིན་ཇི་ནང་ལ་ཐུང་ཐུང་ཡོད་ན་ཐུང་ཐུང་། གང་ཡིན་ཟེར་ན། འདི་བྱེད་པའི་རྒྱུ་མཚན་གང་ཡིན་ན་གཞུག་མ་རེ་ཕ་རེན་སི་དེ་འདྲ་སྤྲད་དུས་ཀམ་པེར་བྱེད་དགོས་རེད་བ། ཨིན་ཇི་དེ་དང་བོད་ཡིག་བསྒྱུར་དེ་གཉིས་གཉིས་ཀམ་པེར་བྱེད་དུས་པེ་ར་གྷ་རབ་ page 50, 57, third paragraph ལབ་སོང་ན། ཨ་ནི་བོད་ཡིག་ནང་ད་ཡང་བོད་ཡིག་ནང་པེ་ར་གྷ་རབ་གཏོར་བཞག་ཡོད་ན་ད་གཅིག་པ་མིན་པ་ཆགས་རེད་བ། ཨ་ནི་ད་ཡང་བཙལ་བསྡད་དགོས་རེད་བ། ད་བོད་ཡིག་ནང་ལ་པེ་ར་གྷ་རབ་ཚང་མ་གཅིག་པ་བཞག་བཞག་ཡོད་ན། ཨ་ནི་དེ་ཧ་གོ་འགྲོ་བ། དེ་གཅིག་རེད། ཨ་ནི་གཉིས་པ་དེ་ལ་ཡང་བསྒྱུར་དུས་དེ་གཅིག་འདུག་ཨ། ད་ང་ཚོའི་གི་བོད་ཡིག་གི་དེ་ཨིན་ཇི་དེ་པེ་ར་གྷ་རབ་དཔེར་ན་སེན་ཊེན་སི་བཞི་བྱེད་རྒྱུ་ཅིག་ཡིན་ན། དེ་བོད་ཡིག་ནང་ལ་བསྒྱུར་དུས་ཐིག་ཕྲེང་། ཨིན་ཇི་ཐིག་ཕྲེང་ལའིན་བཞི་ཡོད་ན། བོད་ཡིག་ནང་ལ་ཕབ་དུས་སྐབས་སུ་ཨིན་ཇི་ལའིན་བརྒྱད་སུ་ཆགས་འགྲོ་འདུག་བོད་ཡིག་ནང་ལ། བོད་ཡིག་དེ་མང་ང་ཆགས་འགྲོ་འདུག་ད་འདི་ཐབས་ཤེས་ཡོད་ས་མ་རེད། ད་འདི་ཁོ་རང་སྐད་ཁོ་རང་འགྲོ་སྟངས་ཅིག་ད་ཨིན་ཇིའི་སྐད་འདི་འདི་རེད་འདུག་ཁོ་རང་གི་ཝོ་ཀེ་བུ་ལ་རི་གི་འགྲོ་སྟངས་འདི་ཀོན་ཌེན་སི་བྱེད་རྒྱུ་ཟེར་རེད་འདུག་མི་ནིང་འདི་ཚོ་གང་ག་འདི་བྱས་ནས་ད་འདི་བོད་ཡིག་ནང་ལ་ཕབ་དུས་སྐབས་སུ་རིང་ང་ཆགས་འགྲོ་འདུག་ད་རིང་ང་ཆགས་ནས་བྱས་ཡོད་པ་རེད། རྒྱ་ཡིག་དེ་འདི་འདྲ་རེད་ཤག་ལབ་འདུག་རྒྱ་ཡིག་འདི་རྒྱ་ཡིག་ནང་ལ་ཤོག་ལྷེ་གཅིག་ཡོད་ན་བོད་སྐད་ཐོག་ལ་བསྒྱུར་དུས་ཤོག་ལྷེ་གཅིག་དང་ཕྱེད་ཀ་གཉིས་དེ་འདྲ་ཆགས་འགྲོ་འདུག་ཨིན་ཇི་ཡི་ད་ག་རེད། ཨིན་ཇི་ཤོག་ལྷེ་གཅིག་ཡོད་ན་བོད་ཡིག་ཐོག་ལ་ཕབ་དུས་ཨིན་ཇི་བོད་ཡིག་ཤོག་ལྷེ་གཅིག་དང་ཕྱེད་ཀ་གཉིས་དེ་འདྲ་ཆགས་འགྲོ། མང་ང་ཆགས་འགྲོ། ད་འདི་ཁོ་རང་སྐད་ཀྱི་འགྲོ་སྟངས་བྱས་པ། འདི་གཅིག་བྱས། ད་ཡང་ད་ཁྱེད་རང་གི་གཞན་དྲི་བ་གཉིས་པ་བརྗོད་རོགས། ག་རེ་ཟེར། ཊརམ་སྐོར་དེ། འདི་ཏོག་ཙམ་རྙོག་དྲ་ཚ་བོ་རེད། འདི་ང་རང་ལ་བསམ་བློ་གཏོང་དུས་ངས་ནི་འདི་འདྲ་བསམ་བློ་གཏོང་གི་ཡོད། རི་ཕོརམ་ལབ་ཡ་ཅིག་དཔེར་ན་ཚིག་འདྲ་བ་ཅིག་སྤྱིར་བཏང་རི་ཕོརམ་ལབ་ན་ད་བཅོས་བསྒྱུར་འགྲོ་རྒྱུ་དང་དེང་སང་བོད་ནི་རྒྱ་མིའི་གི་རི་ཕོརམ་ལབ་ཡ་ཅིག་དེ། དེའི་ཚིག་དེ་ལ་བཅོས་བསྒྱུར་ལབ་ནས་བསྒྱུར་འདུག་ད་ཡང་མཚམས་མཚམས་བསྒྱུར་བཅོས་ལབ་ནའི་འགྲིག་མཁན་བཟོ་ཞིག་འདུག་བྱས་ཙང་ད་ལྟ་གནས་སྐབས་ཁྱེད་རང་གི་ཁྱེད་རང་དཀའ་ངལ་དེ་སེལ་ཡ་དོན་དག་ལ་ག་རེ་རེད། གནས་སྐབས་སོ་སོ་སོ་ལ་ག་རེ་རན་པོ་ཡོད་མེད་དེ་གཉིས་དེ་འདྲ་ཞིག་བསྒྱུར་ན་ཡག་པོ་ཡོད་ཀྱི་རེད། ཡིན་ནའི་སྤྱིར་བཏང་བྱས་ན་ང་རང་བསམ་ཚུལ་བྱས་ན། དེང་སང་འཛམ་བུ་གླིང་ལ་སྐད་ཚང་མ་འདི་ཆགས་འགྲོ་འདུག་འདི་དགོངས་པ་བཞེས་ཡ་གལ་ཆེན་པོ་རེད། སེམས་ལ་བཞག་གནང་ཡ་དེ་རྣམ་པ་ཚོ། དེང་སང་འཛམ་བུ་གླིང་ལ་འཛམ་བུ་གླིང་གང་ག་འདི་ཆགས་འགྲོ་བ་རེད། སྔོན་མ་ཡིན་ན་སོ་སོ་སོའི་ལུང་པའི་ནང་ལ་བསྡད་ནས་བོད་སྐད་རྒྱག་མཁན་དེ་ཚོ་གི་བོད་ཀྱི་ས་ཆ་ཊེ་རི་ཊོ་རི་ནང་ལ་བོད་པའི་ཀལ་ཅར་ཡུ་སི་ནང་ལོགས་ལ་བོད་པའི་བེད་སྤྱོད་བཏང་། རྒྱ་གར་སླེབས་སོང་ན་རྒྱ་གར་བེད་སྤྱོད་བཏང་། ཕྱི་རྒྱལ་ཕྱིན་སོང་ན་ཨ་མི་རི་ཀ་འདྲ་བོ་ཨིང་ལན་འདྲ་བོ་ཕྱིན་ན་ཨིན་ཇི་བེད་སྤྱོད་བཏང་འདུག་བསྡད་ཀྱི་ཡོད་རེད་བ། ད་དེང་སང་འཛམ་བུ་གླིང་གང་ག་གློ་བྷ་ལའི་ཛི་ཆགས་ནས་ཕར་འགྲོ་ཚུར་འགྲོ་མི་རིགས་འདྲེས་ཀྱི་ཡོད་རེད། སྐད་ཡིག་གང་ག་ཕར་ཚུར་བེད་སྤྱོད་གཏོང་དགོས་འཁེལ་གྱི་ཡོད་རེད། དེ་བྱེད་དུས་སྐབས་སུ་དེ་ད་ཡིན་ནའི་སོ་སོ་སོའི་སྐད་དེ་ཡང་འཛིན་སྐྱོང་སྤེལ་གསུམ་ཡག་པོ་བྱེད་དགོས་རེད་བ། ཨིན་ཇི་གཅིག་དཔེར་ན་འཛམ་བུ་གླིང་སྤྱི་སྤྱོད་སྐད་དེ་དེང་སང་ཨིན་ཇི་འདྲ་བོ་ཆགས་ཀྱི་འདུག་བ། ཆགས་དུས་སྐབས་སུ་ད་ཨིན་ཇི་གཅིག་པོ་བེད་སྤྱོད་བཏང་བཞག་ན་ནི་འཛམ་གླིང་ག་པར་འགྲོ་ནའི་བོད་གོ་ཆོད་ཀྱི་འདུག་ང་ཚོ་བོད་པ་བོད་སྐད་གསུང་དུས་གོ་མི་འདུག་ལ་འདི་འདྲ་ལབ་ན་འགྲིག་གི་མ་རེད། འདི་ང་ཚོའི་བོད་པའི་གི་སྐད་ཡིག་དེ་ཆོས་དང་རིག་གཞུང་གི་སྐད། ང་རང་ཚོའི་རིག་གཞུང་བོད་ཡིག་ཁོ་རང་ཟབ་པོ་ཞེ་པོ་ཡོད་རེད། དེ་ལ་ཐུན་མོང་མ་ཡིན་པའི་ཁྱད་ཆོས་མང་པོ་འཛིན་སྐྱོང་སྤེལ་གསུམ་བྱེད་དགོས་རེད་བ། ཡིན་ན་ཡང་ད་ག་རེ་གནད་འགག་ཆེན་པོ་ངས་འདི་གནད་འགག་ཆེན་པོ་བརྩི་དགོས་རེད། འདི་སྐད་ཚང་མ་བསྒྱུར་དུས་ཊརམ་འདི་ཡིན་གཅིག་མིན་གཅིག་འདི་བྱེད་དགོས་རེད་བསམ་གྱི་འདུག་ ཨིན་ཇི་ནང་ལ་ཊརམ་རི་ཕོརམ་འདྲ་བོ་ཅིག་ཡོད་ན། དེ་ཏག་ཏག་ཁོ་རང་བོད་སྐད་ནང་ལ་སི་ཊེན་ཌར་གཅིག་བཟོ་དགོས་རེད། ཚུར་བསྒྱུར་ན་རི་ཕོརམ་གོ་ཡ། བཅོས་བསྒྱུར་གོ། ཕར་བསྒྱུར་ན་རི་ཕོརམ་གོ་ཡ་ཡོད་ཅེས། ད་མི་རེ་རེ་གིས་མ་འདྲ་རེ་རེ་བསྒྱུར། མི་གཅིག་གིས་བཅོས་བསྒྱུར་བསྒྱུར། མི་གཅིག་གིས་བསྒྱུར་བཅོས་བསྒྱུར། མི་གཅིག་གིས་ཡང་འགྱུར་བ་ཟེར་མཁན་འདྲ་བོ་ཅིག་ལ་བསྒྱུར། མི་ཁ་ཤས་ཅིག་གིས་བརྗེ་བསྒྱུར་ཟེར་མཁན་ཅིག་ལ་བསྒྱུར། འདི་བྱས་ན་ཨ་ནི་བེད་འདི་ཆགས་འགྲོ་ར། ག་སོ་རེད་ད། ཨ་ནི་གཞུག་མ་དགའ་རོགས་བྱས་ནས་ཚུར་བསྒྱུར་དུས་བཅོས་བསྒྱུར་བསྒྱུར། དཔེར་ན། ད་ཕར་བསྒྱུར་དུས་ག་སོ། འདི་བཅོས་བསྒྱུར་རི་ཕོརམ་ཡིན་པ་དེ་ག་འདྲ་ཧ་གོ་གི་རེད། ཧ་གོ་གི་མ་རེད་བ། ད་འདི་བྱས་ནས་སྔོན་མ་ང་ཚོ་ནང་ཆོས་ཀྱི་ལོ་ཙཱ་བ་ཚོ་གིས་རྒྱ་གར་གྱི་བཀའ་བསྟན་བཅོས་བཀའ་བསྟན་འགྱུར་ཚུར་བསྒྱུར་དུས་ག་སོ་བྱས་ཙང་། འདི་ཞེ་པོ་ཅིག་གི་མཚན་ལྡན་གནང་ཡོད་རེད་ཟེར་གི་འདུག་བ། དཔེར་ན་བོ་དྷི་ཙིཏྟ་ལབ་རེད་བ། བྱང་ཆུབ་སེམས། ད་འདི་ཏག་ཏག་རེད། བོ་དྷི་ཙིཏྟ་ཟེར་བྱང་ཆུབ་སེམས་ལབ་ཡ་འདི་ཕར་བསྒྱུར་ན། ཏག་ཏག་རེད། བོ་དྷི་ལབ་ན་བྱང་ཆུབ་རེད་བ། ཙིཏྟ་ལབ་ན་སེམས་རེད་བ། ཕར་བསྒྱུར་ནས་ར་བོ་དྷི་ཙིཏྟ་ལབ་ན་ཆགས་འགྲོ་རེད། ཚུར་བསྒྱུར་ན་བྱང་ཆུབ་སེམས་ཆགས་འགྲོ་རེད་བ། ད་བྱེད་སྟངས་བསྒྱུར་དུས་སྐབས་སུ་མཚན་ལྡན་ཡག་པོ་མ་བྱས་ན་འོ་དེ་ཆེ་རེད། ཚུར་བསྒྱུར་དུས་དེ་ལས་སླ་པོ་ཡོད་རེད། བོ་དྷི་ཙིཏྟ་ལབ་མཁན་དེ་ད་ལོ་ཙཱ་བ་གཅིག་གིས་བྱང་ཆུབ་སེམས་འདྲ་བོ་ཅིག་བསྒྱུར་ག་ས་ཅིག་བསྒྱུར། ད་བྱང་ཆུབ་སེམས་མ་ཡིན་པ་ཅིག་མཁན་ཚོ་དེ་འདྲ་འདྲ་མ་འདྲ་བསྒྱུར། ད་འདི་རང་ཅག་ཕར་བསྒྱུར་ལབ་པ་ཡིན་ན། འདི་སཾ་སྐྲྀཏ་ནང་ལ་ག་རེ་ལབ་དགོས་ལབ་པ་ཡིན་ན། ད་འདི་དང་པོ་ནི་ཏག་ཏག་ཁོ་རང་བསྒྱུར་མེད་ན། བྱས་ཙང་ཨ་ནི་བོ་དྷི་ཙིཏྟ་མ་ཆགས་པ་བྱས་རྦད་གཞན་པ་ཅིག་ཆགས་ཡ་གི་འདི་ཡོད་རེད་ད། ཅན་སི་འདྲ་བོ་ཅིག་ད་འདི་བྱས་ན་འདི་མ་ཡོང་ན་ཡག་པོ་རེད། མ་འོངས་པ་ལ་སྐད་ཚང་མ་དཔེར་ན་ང་ཚོ་སི་ཊེན་ཌར་གཅིག་པ་གཅིག་རྐྱང་བཟོས་ནས་ཕར་བསྒྱུར་ན་ཨིན་ཇི་ནང་ལ་ཚིག་ཅིག་ཡོད་ན། ཚུར་སླེབས་དུས་འདི་ཕར་རང་ཅག་ག་རེ་བྱེད་ནས། ཨ་ནི་འདི་བྱས་ན་ཨ་ནི་ག་རེ་བྱེད་ནས་ག་རེ་ཅིག་བསྒྱུར་བ་ཡིན་ནའི་བསྒྱུར་བདེ་བོ། ཨ་ནི་ཕྱི་རྒྱལ་སྤྱིའི་གི་མི་སྣ་མཉམ་དུ་ང་ཚོ་འབྲེལ་བ་བྱས་ནས་ཚན་རིག་སྐོར་སྐད་ཆ་བཤད་ཀྱི་ཡིན་ནའི་ཨིན་ཇི་སྐོར་སྐད་ཆ་བཤད་ཀྱི་ཡིན་ནའི་ཨང་རྩིས་སྐོར་སྐད་ཆ་བཤད་ཀྱི་ཡིན་ནའི་སྨན་སྐོར་སྐད་ཆ་བཤད་ཀྱི་ཡིན་ནའི་ཚང་མ་ཊརམ་གང་ག་གཏན་འབེབས་ཆགས་ཚར་ན་ཨ་ནི་ཡག་པོ་བ། གང་ཡིན་ཟེར་ན། འདི་ལ་ག་རེ་ལབ་དགོས་ལབ་ན། ཕར་བསྒྱུར་ན་ཨིན་ཇི་ནང་འདི་བྱས། ཚུར་བསྒྱུར་ན་ཁོ་རང་ཏག་ཏག་རང་འཇགས་ཡོད་རྒྱུ། འོ་འདི་བྱས་པ་ཡིན་ན་ཨ་ནི་ག་སོ་རེད། ང་རང་བསམ་ཚུལ་བྱས་ན་འོ་འདི་བྱས་དཔེར་ན་ཟམ་གདོང་རིན་པོ་ཆེ་གིས་འདི་བསྒྱུར་གནང་འདུག་བ། ད་ཚིག་ཁ་ཤས་གསར་བཟོ་གནང་ཡོད་བ། ག་རེ། ཀལ་ཅར་ལ་ག་རེ་བསྒྱུར་གནང་དགོས་རེད། ལེགས་བྱང་བསྒྱུར་གནང་འདུག་བ། ད་འདི་ཡིན་རྒྱུ་ད་འདི་གནང་འདུག་བ། ཡིན་རྒྱུ་ཨིན་ཇིའི་ཚིག་འདི་ཀལ་ཅར་ལ་སྦྱོར་བ་འདི་ཌའི་རེཀ་ལི་བསྒྱུར་གནང་བའི་བཟོ་ཅིག་གནང་འདུག་ཡིན་རྒྱུ། ད་འདི་ལ་ཁ་ཤས་ཀྱིས་ཡང་རྩོད་པ་ལ་རྩོད་ནས་ལེགས་བྱང་ལེན་འདི་དེ་བདེ་བོ་མི་འདུག་དེ་འདྲ་ལབ་ད་ལབ་པ་རེད། ད་ཡིན་ནའི་ད་སྤྱི་བཏང་མཚན་ཉིད་རིག་པ་རེ་བྱས་པ་ཡིན་ན་ཏག་ཏག་ཆགས་རེད། ལེགས་བྱང་ལབ་ར། ཀལ་ཅར་ལབ་ཡ་དེ་ཁོ་ཀལ་ཅར་ལབ་ཡ་དེ་དོན་དག་ཅིག་ག་རེ་ཡོད་ལབ་ན་ཁོ་འདི་སོར་ཆེ། ཁོ་བྱང་བྱས་ནས་ནི་ཡར་རྒྱས་འགྲོ་གི་འགྲོ་གི་ཁོ་བྱང་གི་བྱང་གི་བྱང་གི་བྱང་ག་རོ་བྱས་ནས་ནི། གཏན་འབེབས་ཆགས་བསྡད་ཡོད་ཅོར་བ་དེ་འདྲས་ལ་ཀལ་ཅར་ལབ་འདུག་ད་བྱས་ཙང་འོ་དེ་ཕར་བསྒྱུར་ནའི་ཀལ་ཅར། ཚུར་བསྒྱུར་ན་ལེགས་བྱང་། དེ་འདྲས་ཆགས་འདུག་འོ་དེ་འདྲས་སོར་དེ་འདྲས་མཚན་ཉིད་གཞུང་ནང་ལ་དེ་འདྲས་མང་པོ་ཡོད། དཔེར་ན་ངས་ཨ་ད་གསལ་པོ་ཞུ་ཡ་མེད་དེ། དཔེར་ན་ནང་ཆོས་ནང་ལ་བློ་རིག་ནང་ལ་མཚན་ཉིད་ནང་ལ་འདི་ཡོད་རེད། རང་རིག་ཟེར་མཁན་ཅིག་ཡོད་རེད། རང་རིག་ཟེར་མཁན་དེ་བློ་རིག་བདུན་ནང་ལ་ཡོད་རེད། བློ་རིག་བདུན་ནང་ལ་ཡོད་རེད། ག་རེ་ད་འདི་བློ་རིག་མཚན་ཉིད་ནང་གཅིག་གྱུར་དང་བློ་རིག་ཟེར་མཁན་ཅིག་རང་རིག་ཟེར་མཁན་འདི་འདི་ལེགས་སྦྱར་ནང་ལ་བསྒྱུར་དུས་སྐབས་སུ་ད་ག་རང་གཅིག་པ་གཅིག་རྐྱང་ཡོད་རེད་ཟེར། དེ་འདི་ལེགས་སྦྱར་ཚིག་དེ་ངས་འདི་ཡག་པོ་ཞུ་ཡ་མེད། ཚུར་བསྒྱུར་ན་རང་རིག་རང་རིག་ལབ་རེད་བ། ཨ་ནི་ཕར་བསྒྱུར་ན་ཨ་ནི་སཾ་སྐྲྀཏ་ད་རང་རང་དང་རིག་གཉིས་ཏག་ཏག་ཡོད་རེད། འོ་དེ་ཟེར་བ། འོ་དེ་བྱས་ནས་གང་བྱུང་མང་བྱུང་དོན་དག་ཚིག་གཅིག་ལ་རི་ཕོརམ་ལབ་མཁན་དེ་གང་བྱུང་མང་བྱུང་མང་པོ་འཐེན་བྱས་ནས་ཊརམ་གང་བྱུང་མང་བྱུང་བཟོས་ན་ད་ཡག་པོ་ཞིག་ཡོང་གི་རེད། ད་དཔེར་ན་དེང་སང་མང་ཆེ་བཅོས་བསྒྱུར་ལབ་འདུག་བ། དེ་ཡག་པོ་ཡོད་རེད། ད་བཅོས་བསྒྱུར་ད་བཅོས་བསྒྱུར་འདྲ་བོ་ཅིག་གང་གཏན་འབེབས་བྱས་བཞག་ན་འགྲིག་གི་རེད། བསྒྱུར་བཅོས། བསྒྱུར་བཅོས་ལབ་ན་ཡང་ཅེན་ཇི་ཟེར་ཡོད་ཚོད་སོ་སོ་རེད་བ། འོ་དེ་འདྲ་འདྲ་བོ་ཅིག་རེད། ད་